ཉིད་ཀྱིས་བོད་ཀྱི་སྐོར་དང་དེ་དང་འབྲེལ་བའི་གནས་ཚུལ་མང་པོ་ཤེས་རྟོགས་ཐུབ། ཕྱི་དྲིལ་སྒྲ་བརྙན་ཚན་པའི་གསར་འགོད་པས་གཙོ་སྐྱོང་གནང་བཞིན་པའི་བོད་ཀྱི་སྒྲ་བརྙན་གླེང་སྟེགས་ལ་གཟིགས་དང་། མཁོ་སྒྲུབ་ཞུས་པའི་བོད་ཀྱི་གནད་དོན་ཁག་ནི་བོད་ཀྱི་སྤྱི་ཚོགས། བོད་ཀྱི་སློབ་གསོ། བོད་ཀྱི་ཆབ་སྲིད། བོད་ཀྱི་རིག་གཞུང་། དེ་བཞིན་སྐུ་ཉིད་ཀྱིས་འདི་གའི་དྲ་རྒྱའི་ཐོག་བོད་ཀྱི་བརྙན་འཕྲིན་ཁག་གཟིགས་ཐུབ། བོད་ཀྱི་སྒྲ་བརྙན་གླེང་སྟེགས་ལས་རིམ་གསན་གཟིགས་གནང་མཁན་ཡོངས་ལ་འཚམས་འདྲི་ཞུ། ད་དེང་སྐབས་བོད་པའི་གི་ད་ང་ཚོའི་སྤྱི་ཚོགས་ཀྱི་དཔལ་འབྱོར་ཡར་རྒྱས་འགྲོ་བའི་རྐྱེན་གྱིས་ད་ཕ་མ་ཚོས་ཀྱིས་ད་རང་ཉིད་ཀྱི་ཕྲུ་གུ་ལ་ད་ལག་ཐོགས་ཁ་པར་དང་དེ་བཞིན་འཕྲུལ་རིག་སོགས་མང་པོ་ཅིག་ད་སྤྲད་ཀྱི་ཡོད་པ་རེད། ད་ཕ་མ་མང་པོ་ཅིག་གིས་ད་ཕྲུ་གུ་ལ་ནི་མ་ཤེས་ནས་སྤྲད་པ་དང་ཡང་ཕ་མ་ཁ་ཤས་ཅིག་གིས་ད་ལག་ཐོགས་ཁ་པར་དེ་ཚོའི་གི་ཕན་ཐོགས་ཆེན་པོ་ཡོད་པ་ཅིག་ངོས་འཛིན་ནས་ནི་སྤྲད་ཀྱི་ཡོད་པ་ཆགས་ཀྱི་འདུག་ཨ་ནི་ཐེངས་འདི་རེས་གཟའ་པ་སངས་སྒྲ་བརྙན་གླེང་སྟེགས་ཀྱི་ལས་རིམ་འདིའི་ནང་ལ་ཨ་ནི་ང་ཚོས་ཀྱི་ད་ཕྲུ་གུ་ཚོས་ཀྱི་ལག་ཐོགས་ཁ་པར་དང་ཨ་ནི་འཕྲུལ་རིག་སོགས་བེད་སྤྱོད་ག་འདྲས་བྱེད་དགོས་པའི་སྐོར་ལ་ང་ཚོ་བགྲོ་གླེང་ཞུ་རྒྱུ་ཡིན། ཨ་ནི་ད་རིང་གི་བགྲོ་གླེང་གི་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་ད་རྡ་རམ་ས་ལ་ལ་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གི་ཨ་ནི་ཤེས་ཡོན་ཚན་པའི་གི་ནི་ལས་འཆར་གྱི་འགན་འཛིན་འཇམ་དབྱངས་འགན་འཛིན་ལགས་དེ་ཕེབས་ཡོད། ཨ་ནི་འཇམ་དབྱངས་ལགས་ཐོག་མ་དེ་ང་ཚོ་ལས་རིམ་ཕེབས་པར་བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། ལགས། ཨ་ནི་འཇམ་དབྱངས་ལགས་གཅིག་འདི་ཆགས་ཀྱི་འདུག་ད་ད་ལྟ་དྲི་བ་དང་པོ་འདི། ད་ལྟ་ང་ཚོ་འདུག་སེ་ལྟ་དུས་སྐབས་སུ་ད་ལྟ་ཡོངས་གྲགས་ལ་ཨ་ནི་ད་ང་ཚོ་ཕྲུ་གུ་མང་པོ་ཅིག་ལ་ད་སོ་སོའི་ལག་པ་ལ་ལག་ཐོགས་ཁ་པར་དང་ཨ་ནི་ད་འཕྲུལ་རིག་མང་པོ་ཅིག་འཁྱེར་འདུག་དེ་ཡོད་དུས་སྐབས་སུ་ལ་ད་འདི་ཕ་མ་ཚོས་ཀྱི་འདི་ཚོ་གནང་ད་གནང་མཁན་འདི་གཙོ་བོ་ཕ་མ་ཚོ་དང་པོ་ཕ་མ་ཆགས་ཀྱི་ཡོད་ར། ད་ཕ་མ་ཚོས་ཀྱི་ཁོང་ཚོས་ཀྱི་ད་ཕྲུ་གུ་ལ་འདི་མ་གནང་སྔོན་ལ་ད་འདི་བསམ་བློ་ག་འདྲ་རོ་ཞིག་འཁྱེར་བ་འདི་དྲན་གྱི་འདུག་ལགས་སོ། ད་ད་ལྟ་ཅིག་ག་ལབ་དགོས་རེད། ད་དེང་སང་ཁྱེད་རང་གིས་གསུངས་པ་ནང་བཞིན་ད་ཕ་མ་ཚོ་དཔལ་འབྱོར་ཅིག་ཡར་རྒྱས་ཕྱིན། ཨ་ནི་ད་ནང་བཞིན་གྱི་ད་འཕྲུལ་ཆས་དེ་གའི་གི་རིགས་དེ་གའི་འབེལ་རུ་འབེལ་རུ་འགྲོ་དུས་ཨ་ནི་ཕ་མས་ཕྲུ་གུ་ལ་ད་དེ་ཅིག་ག་ལབ་དགོས་རེད། ཕྲུ་གུ་ཆུང་ཆུང་ལ་གི་ཨ་ནི་ཅིག་ལག་ཐོགས་ཁ་པར་དང་ད་ནང་བཞིན་གྱི་ད་དེང་སང་ཊེབ་ལེཊ་ལབ་དེ་ནི་རེད་བ། དེ་འདྲའི་ཅིག་མང་པོ་ཅིག་ད་བེད་སྤྱོད་བྱེད་ཡ་ལ་འདུག་སྤྲད་དེ་ད་མང་རུ་མང་རུ་འགྲོ་གི་ཡོད་པ་དེ་གསལ་པོ་ཞིག་རེད་བ། ད་ཡིན་ནའི་གི་ཕ་མ་ཅིག་ངོས་ནས་ག་རེ་གལ་ཆེན་པོ་མཐོང་གི་འདུག་ཞུས་པ་ཡིན་ན། དེ་འདྲའི་གི་ད་འཕྲུལ་ཆས་ཀྱི་རིགས་ཕྲུ་གུ་ལ་མ་སྤྲད་སྔོན་ནས། ཨ་ནི་འདིའི་འཕྲུལ་ཆས་རིགས་དེ་གའི་གི་ཕྲུ་གུ་ལ་ཅིག་བེད་སྤྱོད་ལོག་པ་བཏང་བ་ཡིན་ན། ཅིག་སྤྲད་པ་ཙམ་ཅིག་གིས་ཨ་ནི་ལམ་སང་ཁོ་ར་ད་འདི་ལ་ག་ལབ་དགོས་རེད། ཞན་ཆ་དེ་འདྲ་ཡོད་པ་ཁྱབ་ཀྱི་མ་རེད་བ། བྱས་ཙང་ཀ་ད་འདི་སྤྲད་པ་ཡིན་ན། ཨ་ནི་སྤྲད་པའི་རྒྱུ་མཚན་ལ་བརྟེན་ནས་ཕྲུ་གུ་གིས་བེད་སྤྱོད་ལོག་པ་བཏང་བ་ཡིན་ན། ཨ་ནི་འདི་གིས་སྐྱོན་ག་རེ་ག་རེ་བཟོ་གི་རེད། འོ་འདི་ཤེས་དགོས་དེ་དཔེ་གལ་ཆེན་པོ་མཐོང་གི་འདུག་དེ་ནས་གཉིས་པ་དེ་ལ། དེ་དང་འབྲེལ་བ་ཡོད་པ་དཔེར་ན་ཆ་བཞག་པ་ན་ཕྲུ་གུ་ལོ་ཚད་ལ་དཔག་པའི་གི་ཕ་མས་ཀྱི་ད་དེང་སང་འདི་མགོ་ཚོས་དཔེ་གལ་ཆེན་པོ་རེད་བསམ་གྱི་འདུག་ཕྲུ་གུ་ལོ་ཚད་ལ་དཔག་པའི་གི་ཕྲུ་གུ་དེ་དེ་འདྲའི་གི་འཕྲུལ་ཆས་ཀྱི་རིགས་བེད་སྤྱོད་བྱེད་ལ་དུས་ཚོད་ག་ཚོད་སྤྲད་དགོས་མེད། ད་ང་ཚོའི་དབྱིན་ཇིའི་ཐོག་ལ་ཐ་སྙད་ཁོ་ར་འདི་ལབ་ཡ་ཅིག་ཡོད་རེད། Screen time ལབ་ཡ་ཅིག་རེད་བ། ད་འཕྲུལ་ཆས་ཀྱི་རིགས་ག་འདྲ་ཡིན་པ་ནི་དཔེར་ན་བརྙན་འཕྲིན་ཡིན་ནའི་འདྲ། ད་ནང་བཞིན་ཀམ་པུ་ཊར་ཡིན་ནའི་འདྲ། ད་ནང་བཞིན་ཁ་པར་ཡིན་པ་ནའི་འདྲ། ད་ནང་བཞིན་གྱི་ད་ཊེབ་ལེཊ་དེ་འདྲའི་རིགས་ཡིན་པ་ནའི་འདྲ། འདི་ག་ཚང་མ་ཅིག་བེད་སྤྱོད་ཉི་མ་གཅིག་ལ་བེད་སྤྱོད་བྱེད་ཡས་ཀྱི་དུས་ཚོད་ཅིག་ཡོད་རེད་བ། མང་ཉུང་དེ་ལ་སི་ཀི་རིན་ཊའིམ་ལབ་ཀྱི་རེད། བྱས་ཙང་དེ་འདྲའི་གི་སི་ཀི་རིན་ཊའིམ་དེ་ཕྲུ་གུ་ལོ་ཚད་ལ་དཔག་པའི་གི་ག་ཚོད་སི་ཀི་རིན་ཊའིམ་ལབ་ནའི་འདྲ། ད་དུས་བེད་སྤྱོད་བྱེད་ཡས་ཀྱི་དུས་ཚོད་དེ་ག་ཚོད་ལོ་ཚད་དེ་ལ་ག་ཚོད་བཞག་པ་ན་རན་པོ་ཆགས་ཀྱི་རེད་ཆགས་ཀྱི་མ་རེད་ལབ་ཡ་ཅིག་ཡོད་རེད་བ། ག་ཚོད་སྤྲད་པ་ན་མང་དྲགས་ཀྱི་རེད། ད་འདི་གའི་གི་གོ་རྟོགས་ཡོད་ཡ་དེ་གལ་ཆེན་པོ་མཐོང་གི་འདུག་རེད་བ། དེ་ནས་གསུམ་པ་དེ་ལ་ནི་གལ་སྲིད་དེ་འདྲའི་གི་འཕྲུལ་ཆས་ཀྱི་རིགས་དེ་ཕྲུ་གུ་ལ་སྤྲད་པ་ན་དེ་གི་ཕྲུ་གུ་གི་སློབ་སྦྱོང་དང་ད་ནང་བཞིན་ཀླད་པའི་གི་ག་ལབ་དགོས་རེད་འཚར་ལོངས་ལ་ག་ལབ་དགོས་རེད་ཕན་ཐོགས་ཡ་གི་ཐོག་ནས་ཨ་ནི་བེད་སྤྱོད་ག་འདྲས་བཏང་ཐུབ་ཀྱི་རེད། ད་དེ་འདྲའི་གི་གོ་རྟོགས་དེ་ཡོད་པའི་ཐོག་ནས་སྤྲད་པ་ན་ཨ་ནི་སྐྱོན་ཡོད་མ་རེད་བསམ་གྱི་འདུག་ལགས། དྲི་བ་གཅིག་འདི་ཆགས་ཀྱི་འདུག་ད་ང་ཚོ་ད་འདུག་ལྟ་དུས་ཕ་མ་ཚོས་ཀྱི་ད་ཕྲུ་གུ་དེ་ཚོ་ད་ལོ་ན་མ་སོན་སྔོན་ལ་ལོ་ན་མ་སོན་སྔོན་ལ་ད་ལོ་ཆུང་ཆུང་ད་ལོ་ཧ་ལམ་ད་ང་ཚོ་ད་ལོ་10་བརྩིས་ནས་འགྲིག་10་ནས་17་བར་དུ་ཡིན་པ་ཅིག་ནས་འདི་བར་དུ་ལ་ད་ཕྲུ་གུ་ལ་ད་ལག་ཐོགས་ཁ་པར་དང་འཕྲུལ་ཆས་ཁག་སྤྲད་དུས་དེ་སྤྲད་དགོས་རྒྱུ་མཚན་ག་རེ་མཐོང་གི་འདུག་ད་འདི་རྩ་བའི་ང་ཚོ་བོད་པའི་སྤྱི་ཚོགས་ནང་ལ་ད་ལྟ་འདི་འདྲའི་གི་ཅིག་ཕ་མ་ཚོའི་ངོས་ནས་ཕྲུ་གུ་ལ་འདི་འདྲའི་གི་ད་ཅིག་འཕྲུལ་ཆས་རིགས་ལག་ཐོགས་ཁ་པར་དང་ཊེབ་ལེཊ་རིགས་འདི་གས་སྤྲད་དགོས་རྒྱུ་མཚན་ག་རེ་ཡིན་མིན་དམིགས་བསལ་གྱི་ང་རང་ངོས་ནས་ཞིབ་འཇུག་དེ་འདྲ་ད་གས་བྱས་བྱུང་མ་སོང་ར་བ། ཨ་ནི་ཡིན་ནའི་གས་ད་ངས་འདུག་སེ་ནམ་རྒྱུན་བལྟས་བསྡད་དུས་ཨ་ནི་ད་ནང་བཞིན་གོ་ཡས་ལ། ཁྱེད་རང་གིས་ད་ལོ་10་ནས་17་གསུངས་སོང་བ། ད་ཕྲུ་གུ་ཕ་མ་མང་པོ་ཅིག་གིས་ཕྲུ་གུ་འདི་ལས་ལོ་ཆུང་བ། ཕྲུ་གུ་ཆུང་ཆུང་སྐབས་དུ་ནས་ད་ཕྲུ་གུ་ལ་མགོ་སྐོར་ཡས་ཆེད་དུ། ལག་ཐོགས་ཁ་པར་དང་ད་ནང་བཞིན་གྱི་ད་ཊེབ་ལེཊ་རིགས་ལ་ཕྲུ་གུ་རྩེད་མོ་རྩེ་ཡས་ཆེད་དུ་སྤྲད་ཀྱི་འདུག་བ། བྱས་ཙང་ང་ད་དེ་འདྲའི་སྤྲད་དགོས་རྒྱུ་མཚན་དེ་ཅིག་རྒྱལ་ཁབ་གཞན་པ་ནང་ལ་ཞིབ་འཇུག་བྱས་པའི་གི་གྲུབ་འབྲས་དང་ད་ནང་བཞིན་ང་རང་ངོས་ནས་ད་ཏིས་ཅིག་གཡས་གཡོན་ལ་ཅིག་ག་ལ་དོ་སྣང་བྱས་པའི་ཐོག་ནས་རྒྱུ་མཚན་འདྲ་བོ་ཅིག་བལྟ་བ་ན་རྒྱུ་མཚན་གལ་ཆེན་པོ་ལབ་ན་ད་རྒྱུ་མཚན་གཙོ་བོ་འདྲ་བོ་གཉིས་ཆགས་ཀྱི་འདུག་བསམ། གཅིག་ག་རེ་འདུག་ལབ་པ་ན། ཕ་མ་ཚོ་སྤྱིར་བཏང་ནས་ཕྲུ་གུ་ཕྱི་ལོགས་ལ་རེད་བ་རྩེད་མོ་རྩེ་བཅུག་ཡས་དང་ཕྱི་ལོགས་ལ་བཏང་ཡས་དེ་ཕྱོགས་གཅིག་ནས་ད་དེ་ད་ཞེད་སྣང་ཡང་བྱེད་ཀྱི་ཡོད་རེད་བ། རེད་བ། ཕྱི་ལོགས་ལ་ འཁྱམ་ག་ཕྱིན་རྩེད་མོ་རྩེ་བཅུག་དེ་འདྲ་བྱས་པ་ན་སྤུ་གུ་དེ་ལ་ད་བརྡབ་ཆག་འདྲ་བོ་བྱུང་གི་རེད་བསམ་ནས་དེ་འདྲའི་གི་ཞེད་སྣང་བྱས་ནས་ཞེད་སྣང་བྱས་པའི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་ཁང་པའི་ནང་ལོགས་ལ་བཞག་ཡས་དེ་ཅིག་ག་ལབ་དགོས་རེད། དགེ་མཚན་ཆེ་ཡ་མཐོང་གི་ཡོད་རེད་ད། རེད་བ། ཨ་ནི་ད་ཁང་པའི་ནང་ལོགས་བཞག་དགོས་དུས་ད་ཁང་པའི་ནང་ལོགས་ལ་ཨ་ནི་སྤུ་གུ་དེ་བསྡད་ཚུགས་པོ་ཡོང་ཡ་ཆེད་དུ་རེད་བ། ཨ་ནི་ལག་ཐོགས་ཁ་པར་དང་ད་ནང་བཞིན་ཊེབ་ལེཊ་རིགས་སྤྲད། ཨ་ནི་དེ་ནས་ཁོ་རང་ཚོ་ལྟད་མོ་ལྟ་བཅུག་ཡ་དང་ད་ནི་རྩེད་མོ་རིགས་རྩེ་བཅུག་ཡ། ད་དེ་འདྲའི་གི་རྒྱུ་མཚན་གལ་ཆེན་པོ་ཅིག་ད་གལ་ཆེན་པོ་ཅིག་ཆགས་ཀྱི་མེད་ན་བསམ་གྱི་འདུག་ཕ་མའི་ངོས་ནས་རེད་བ། སྤུ་གུ་ལ་ཊེབ་ལེཊ་ད་དེ་འདྲའི་རིགས་སྤྲད་དེ། གཉིས་པ་དེ། ཡང་ཕ་མ་ཁ་ཤས་སྤུ་གུ་ཆུང་ཆུང་དེ་གའི་ནང་ལ་ཡོད་དུས་ད་སྤུ་གུ་ཆུང་ཆུང་དེ་གའི་འཚུབ་པོ་ཡོད་སྲིད་ཀྱི་རེད་བ། ཕར་ཚུར་ཡར་མར་མཆོང་གི་རེད། རྒྱུག་ཤར་གློད་ཀྱི་རེད། རྙོག་དྲ་བཤད་ཀྱི་རེད། ཚོ་དེ་འདྲའི་ཕ་མ་ཁོ་རང་ཚོ་བྲེལ་བ་ཡོད་པའི་སྐབས་ལ་ནང་ལ་ལས་ཀ་བྱེད་དགོས་པའི་ད་བྲེལ་བ་ཡོད་པའི་སྐབས་ལ་ཡང་སྤུ་གུ་ལ་ཅིག་ད་སྤུ་གུ་དེ་མགོ་སྐོར་རེ་བྱེད་དུ་རེད་བ། ཨ་ནི་ལག་ཐོགས་ཁ་པར་སྤྲད་བཞག་འདྲ་བོ་རེད་བ། ཊེབ་ལེཊ་སྤྲད་བཞག་འདྲ་བོ་རེད། ཡང་ཀམ་པུ་ཊར་མདུན་ལ་རྩེད་མོ་རྩེ་བཅུག་ཡ་འདྲ་བོ། ད་འདི་གའི་ཚང་མ་ཕ་མས་ཀྱི་ཅིག་ནམ་རྒྱུན་ནས་ད་ག་ལབ་དགོས་རེད། སྤུ་གུ་འདུག་བྱས་ནས་མགོ་སྐོར་ཡ་ཆེད་དུ་རེད་བ། ནང་ལ་ཡང་སྤྲད་དགོས་རྒྱུ་མཚན་ཅིག་དེ་འདྲའི་འདྲ་བོ་ཅིག་མེད་ན་བསམ་གྱི་འདུག་རེད་བ། བྱས་ཙང་ཀ་ད་རྡོག་རྡོག་ག་རེ་འདུག་ལབ་པ་ན་ད་དེ་འདྲའི་གི་ཕ་མས་ཀྱི་འདུག་བྱས་ནས་སྤྲད་དུས་འཕྲལ་སེལ་གྱི་ཁེ་ཕན་ཅིག་གཟིགས་དགོས་རེད་བ། འཕྲལ་སེལ་ཁེ་ཕན་དེ་ག་རེ་ལབ་པ་ཡིན་ན་སྤུ་གུ་དེ་ནང་ལ་བཞག་བྱས་ཨ་ནི་སྤུ་གུ་དེ་ད་གང་ལྟར་མ་ལྟར་འཇམ་ཐིང་ངེ་བྱས་ཨ་ནི་རྒྱུན་རིང་པོ་དུས་ཚོད་རིང་པོ་ཅིག་ནང་ལོགས་ལ་ཨ་ནི་ཁོ་ཅིག་མགོ་འཁོར་ནས་བསྡད་རེད་བ། ཡིན་ནའི་ད་དེ་འཕྲལ་སེལ་ཁེ་ཕན་དེ་གི་ཕུགས་ལ་སྤུ་གུ་དེ་གི་ཀླད་པ་དང་རེད་བ། སྤུ་གུ་དེ་གི་སྤྱི་ཡོངས་ཀྱི་འཚར་ལོངས་ལ་རེད་བ། གལ་སྲིད་གནོད་ཆེན་པོ་ཞིག་སྐྱེལ་གྱི་འདུག་ན་ཨ་ནི་ཕ་མ་ཚོས་ཀྱི་ད་འདི་མ་བྱེད་ན་ཡག་གི་རེད་བ། ཙ་དེ་འདྲའི་གི་གོ་རྟོགས་མེད་པའི་རྐྱེན་གྱིས་ཨ་ནི་ཕ་མ་མང་པོ་ཅིག་འདུག་སྤྲད་བཞག་གི་མེད་ན་བསམ་གྱི་འདུག་ངས་ལབ། ཨ་ནི་འདི་དང་བསྟུན་ནས་ད་ང་ཚོ་ཡང་ལག་ཐོགས་ཁ་པར་དེ་ཚོ་ད་ང་ཚོ་འཇམ་དབྱངས་ལགས་རྒྱལ་མཚན་ལགས་གསུངས་པ་ནང་བཞིན་ད་འདི་ལག་ཐོགས་ཁ་པར་དེ་ཚོ་སྤུ་གུ་མགོ་སྐོར་ཡ་རུ་ཆགས་པ་ར། འདི་གཙོ་བོ་སྤུ་གུ་ཆུང་བ་ལ་ཆུང་ཆུང་རོ་ལ་ར། ད་གལ་སྲིད་ད་ལོ་ན་5་དོ་ད་སློབ་གྲྭ་འགྲོ་བཞིན་པ་དང་དེ་ཡིན་དུས་ཁོང་ཚོ་ར་མང་ཆེ་ད་ཆགས་ཀྱི་འདུག་ཨ་ནི་ད་ལག་ཐོགས་ཁ་པར་དང་ད་འཕྲུལ་ཆས་དེ་ཚོ་ད་ཊེབ་ལེཊ་དང་སོགས་པ་དེ་ཚོ་གི་ད་བེད་སྤྱོད་བྱེད་དུས་སྤུ་གུ་དེ་ཚོ་ལ་སྐྱོན་རོ་ད་ག་རེ་གཟིགས་འདུག་གཙོ་བོ་རོ་ཞིག་ད་འདི་ང་ཚོའི་སྤྱི་ཚོགས་ནང་ལོགས་ད་ལྟ་དཀའ་ངལ་ཧ་ཅང་གི་ཆེན་པོ་འགྲོ་འོང་དེ་ད་གལ་ཆགས་ཡོད་མ་རེད་རོ། ད་ཡིན་པ་ནི་གི་འཕྲུལ་ཆས་དང་ད་ཡར་ཐོན་ཅན་གྱི་ལུང་པ་མང་པོ་ཅིག་ལ་འཕྲུལ་ཆས་ཀྱི་ཐོག་ནས་ཡར་ཐོན་ཅན་གྱི་ལུང་པ་མང་པོ་ཅིག་ལ་རོ། དཔལ་འབྱོར་ཡག་པོ་ཡོད་རྒྱུ་ལུང་པ་མང་པོ་ཅིག་ལ་ད་འདི་དཀའ་ངལ་དཔེ་ཆེན་པོ་ཆགས་བསྡད་ཡོད་རེད་དེང་སང་རོ། ད་དཔེར་ན་ཨ་རི་འདྲ་བོ་ཆ་བཞག་པ་ཡིན་ན། ད་འདི་ཨ་རི་ཁོ་རང་ཚོ་གི་ད་ད་ལྟ་ཅིག་ཞིབ་འཇུག་ཅིག་བྱས་ཡོང་དུས་ཁོང་ཚོས་ག་རེ་ཧ་གོ་རེད་ལབ་པ་ཡིན་ན། ཨ་རིའི་ནང་ལོགས་ལ་སློབ་གྲྭ་ནང་འགྲོ་མཁན་སྤུ་གུ་ཡོད་རེད་བ། སྤུ་གུ་དེ་གས་ཀྱི་སྤྱི་ཡོངས་ཀྱི་ཆ་ནས་ཉི་མ་གཅིག་ལ་རེད་བ། ཨ་ནི་འཕྲུལ་ཆས་ཀྱི་རིགས་བེད་སྤྱོད་བཏང་ཡས་ཀྱི་དུས་ཚོད་དེ་རེད་བ། ཨེ་ཝ་རེཇ་ད་སི་ཀི་རིན་ཊའིམ་ལབ་ཀྱི་རེད་བ། ཉི་མ་གཅིག་ལ་འོན་ཏེ་ག་ཚོད་ཆགས་འདུག་ཆུ་ཚོད་7་ཆགས་བསྡད་ཡོད་རེད། བྱས་ཙང་ཀ་ད་ཆུ་ཚོད་7་ནང་ལོགས་ལ་སྤུ་གུ་དེ་ཉི་མ་གཅིག་ལ་ཆུ་ཚོད་7་ཁོ་ཚོས་ག་རེ་བྱེད་དགོས་རེད། ཡང་མིན་ན་རླུང་འཕྲིན་ལྟ་དགོས་རེད་བ། ཡང་མིན་ན་ཁོ་ཚོ་ཀམ་པུ་ཊར་མདུན་བསྡད་དགོས་རེད། ཡང་མིན་ན་ཁོ་ཚོ་ཁ་པར་ལག་པ་འཆང་དགོས་རེད། ཡང་མིན་ན་ཁོ་ཚོ་ཊེབ་ལེཊ་ལྟ་དགོས་རེད་བ། བྱས་ཙང་དེ་འདྲའི་གི་ད་ཆུ་ཚོད་7་ལ་དེ་དཔེ་ཆུ་ཚོད་མང་པོ་རེད་བ། སྤུ་གུ་ཆུང་ཆུང་ཅིག་གི་ཉི་མ་གཅིག་གི་དུས་ཚོད་ནང་ཆུ་ཚོད་7་ཅིག་སྤུ་གུ་གཅིག་གིས་ད་དེ་འདྲའི་དུས་ཚོད་བཏང་གི་ཡོད་ན། ད་དེ་དཔེ་དུས་ཚོད་མང་པོ་ཆགས་ཀྱི་ཡོད་དུས་ད་བྱས་ཙང་ཁོ་ཚོས་གི་ག་རེ་བྱེད་འགོ་བཙུགས་རེད་ལབ་པ་ན། ད་དེ་འདྲའི་གི་དུས་ཚོད་མང་པོ་དེ་གི་བཏང་བའི་རྐྱེན་གྱིས་སྤུ་གུ་དེ་ལ་ག་རེ་སྐྱོན་བཟོ་གི་འདུག་རེད་བ། འདི་གི་གནོད་ག་རེ་སྐྱེལ་གི་འདུག་རེད་བ། བྱས་ཙང་ད་ངས་གནོད་སྐྱེལ་ད་མང་པོ་ཞེ་པོ་ཅིག་ཡོད་རེད་དེ། ངས་གི་ད་ཅིག་གལ་ཆེ་ཁ་ཤས་ཅིག་མ་ཞུས་སྔོན་ནས་རེད་བ། ངས་གི་དང་པོ་དེ་ག་རེ་ཞུ་འདོད་བྱུང་ལབ་པ་ན། སྤྱིར་བཏང་ནས་སྤུ་གུ་ཆུང་ཆུང་ལབ་ཡ་དེ་གི་འཚར་ལོངས་ཡག་པོ་ཡོང་ཡ་ལ། ཅིག་ད་དེ་མཁས་པ་མང་པོ་ཅིག་ག་རེ་གསུང་གི་ཡོད་རེད་ལབ་པ་ན། སྤུ་གུ་ཆུང་ཆུང་ཅིག་གི་འཚར་ལོངས་ཡག་པོ་ཡོང་ཡ་ལ་གལ་ཆེན་པོ་ཅིག་རེད་བ། ཆ་རྐྱེན་གསུམ་ཆགས་ཀྱི་འདུག་རེད་བ། དང་པོ་དེ་ག་རེ་ལབ་པ་ཡིན་ན། འདི་ཆགས་བསྡད་ཡོད་རེད། ཕི་ཛི་ཀལ་ཊཆ་རེད་བ། སྤུ་གུ་ཆུང་ཆུང་དེ་ཕ་མ་ཡིན་ནའི་འདྲ། ད་སོ་སོའི་གྲོགས་པོ་གྲོགས་མོ་ཡིན་ནའི་འདྲ། སོ་སོའི་སྤུན་ཀྱག་ཡིན་ནའི་འདྲ། གང་ལྟར་མ་ལྟར་སྤུ་གུ་དེ་ལ་ཊཆ་དེ་དཔེ་གལ་ཆེན་པོ་རེད་ད། རེད་བ། སྤུ་གུ་དེ་ལ་ཅིག་ག་ལབ་དགོས་རེད། བྱམས་པོ་བྱེད་རེད་བ། སྤུ་གུ་དེ་པང་ལ་ཡར་བཀྱག་ཡས་རེད་བ། ད་གང་ལྟར་འདི་རིགས་གང་ལྟར་ཕི་ཛི་ཀལ་ཊཆ་དེ་དཔེ་གལ་ཆེན་པོ་རེད་ཤག་རེད་བ། ད་ག་ནང་བཞིན་གྱི་གཉིས་པ་དེ་ཨ་ནི་ཨིན་ཇིའི་ཐོག་ནས་ཧིའུ་མན་ཨིན་ཊར་ཨེག་ཤན་ལབ་ཀྱི་རེད་བ། མི་དང་མི་གི་འབྲེལ་བ་རེད་བ། ད་ད་ལྟ་ལག་ཐོགས་ཁ་པར་དང་ད་ག་ནང་བཞིན་ཊེབ་ལེཊ་དང་ཀམ་པུ་ཊར་དེ་འདྲའི་གི་རིགས་དེ་འདྲའི་གི་འཕྲུལ་ཆས་མདུན་ལ་རྒྱུན་རིང་པོ་བསྡད་དུས་རེད་བ། དུས་ཚོད་རིང་པོ་བཏང་བསྡད་དུས་མི་དང་མི་གི་འབྲེལ་བ་དེ་སླེབས་ཀྱི་ཡོད་མ་རེད། ཆགས་ཀྱི་ཡོད་མ་རེད་བ། མི་དང་མིའི་འབྲེལ་བ་ལབ་དུས་སོ་སོའི་ཕ་མ་ཡིན་འདྲ། སོ་སོའི་སྤུན་ཀྱག་ཡིན་འདྲ། སོ་སོའི་གྲོགས་པོ་གྲོགས་མོ་མཉམ་དུ་བསྡད་ནས་སྐད་ཆ་བཤད་རེད་བ། ཕར་ཕྱོགས་དེ་གི་ཚོར་བ་ག་རེ་སྟོན་གྱི་འདུག་སོ་སོས་ཧ་གོ་ཡས་རེད་བ། སོ་སོའི་གི་ཅིག་རྣམ་འགྱུར་དེ་ཕར་ཕྱོགས་དེ་མགོ་ཚོས་ཡས། ཙང་དེ་འདྲའི་གི་ཧིའུ་མན་ཨིན་ཊར་ཨེག་ཤན་ལབ་ཡ་ཅིག་ཡོད་རེད་བ། འོ་འདི་དཔེ་གལ་ཆེན་པོ་རེད་ཤག་སྤུ་གུ་དེ་གི་ཅིག་སྤྱི་ཡོངས་ཀྱི་འཚར་ལོངས་ལ་རེད་བ། གཉིས་པ་དེ་བྱས། གསུམ་པ་དེ་མུབ་མེན་ཊི་ལབ་ཀྱི་རེད་བ། འགུལ་སྐྱོད་རྒྱག་ཡས། བྱས་ཙང་ཀ་ད་ད་ལྟ་ཅིག་ཀམ་པུ་ཊར་དང་ཊེབ་ལེཊ་དང་ད་ག་ནང་བཞིན་གྱི་ད་ཁ་པར་དང་དེ་འདྲའི་གི་མདུན་ལ་རྒྱུན་རིང་པོ་བསྡད་དེ་གི་གཟུགས་པོ་ལ་འགུལ་སྐྱོད་ཡོད་མ་རེད་བ། གཟུགས་པོ་ལ་འགུལ་སྐྱོད་མེད་དུས་ཨ་ནི་ད་ག་རང་གི་ཡང་གནོན་ཤུགས་ཆེན་པོ་ཞིག་སྐྱེ་གི་ཡོད་རེད་བ། བྱས་ཙང་ད་འདི་སེམས་ལ་བཞག་པའི་ཐོག་ནས་ད་གནོད་ག་རེ་སྐྱེལ་གྱི་ཡོད་རེད་ལབ་པ་ན། དང་པོ་དེ་ལ་ཞིབ་འཇུག་མང་པོ་ཅིག་གི་ཐོག་ནས་ག་རེ་བཤད་ཀྱི་འདུག་ལབ་པ་ཡིན་ན་རེད་བ། སྤུ་གུ་ལག་ཐོགས་ཁ་པར་དང་ཊེབ་ལེཊ་དང་དེ་འདྲའི་སྤྲད། ད་ག་ནང་བཞིན་གྱི་ཀམ་པུ་ཊར་དང་དེ་འདྲའི་ ཅིག་ཊི་ཝི་དང་དེ་འདྲ་བརྒྱུད་རྒྱུན་རིང་པོ་དེ་ངའི་སྤུ་གུ་འདི་རེད་བ། སྤུ་གུ་འདི་གི་དོ་སྣང་བྱེད་ཡས་ཀྱི་ནུས་པ་ཅིག་ཡོད་རེད་བ། རྗེས་ལ་སློབ་གྲྭ་ནང་ལ་ཕྱིན་དུས་ད་དོ་སྣང་ལབ་དེ་མེད་པ་ན་སློབ་སྦྱོང་ཡོང་ཡས་ཁོ་རང་ཡོད་མ་རེད་བ། བྱས་ཙང་ང་སྤུ་གུ་འདི་གི་ཨེ་ཊེན་ཤན་སྤྲད་ནུས་པ་ཅིག་ཡོད་རེད་བ། དོ་སྣང་བྱེད་ཡས་ཀྱི་ནུས་པ་འདི་དཔེ་ཞན་པོ་ཆགས་ཀྱི་འདུག་རེད་བ། བྱས་ཙང་ད་འདི་རྒྱུ་མཚན་ཡང་དག་པའི་ངོས་ནས་ད་འདི་ག་རེ་བྱས་ནས་ཆགས་ཀྱི་ཡོད་མེད་འདི་གསལ་པོ་ཞིག་ཡོད་རེད། དཔེར་ན་ཆ་བཞག་པ་ན་སྤུ་གུ་ཅིག་ཊེབ་ལེཊ་དང་ད་ག་ནང་བཞིན་གྱི་ལག་ཐོག་ཁ་པར་དང་ད་ག་ནང་བཞིན་གྱི་ཅིག་ཀམ་པུ་ཊར་དེ་འདྲའི་རྒྱུད་ལ་རྒྱུན་རིང་པོ་བསྡད་ཀྱི་ཡོད་ན། ད་ལྟད་མོ་ལྟ་གི་ཡོད་ན་འདྲ། རྩེད་མོ་རྩེ་གི་ཡོད་ན་འདྲ། ག་རེ་རྒྱུན་རིང་པོ་བསྡད་ཀྱི་ཡོད་ན། སྤུ་གུ་འདི་གི་ད་ང་ཚོའི་གི་མིག་གི་དབང་པོ་ཡོད་རེད་བ། མིག་གི་དབང་པོ་ལ་ད་རི་མོ་ལབ་ནའི་འདྲ། པར་ལབ་ནའི་འདྲ། ཁོ་འཁྲུག་ཆ་དོད་པོ་མང་པོ་ཞེ་པོ་ཅིག་མཐོང་ཡོང་དུས་རེད་བ། ད་ང་ཚོའི་ཨིན་ཇིའི་ཐོག་ནས་ག་རེ་ལབ་ཀྱི་རེད། དེ་ལ་ over stimulation རེད་བ། of visual cortex། བྱས་ཙང་མིག་གི་དབང་པོ་དེ་ལ་ཅིག་རི་མོ་དང་པར་དང་དེ་གའི་འཁྲུག་ཆ་དོད་པོ་ཞེ་པོ་ཅིག་མང་པོ་ཞེ་པོ་མཐོང་ཡོང་དུས། རྗེས་ལ་ཁོའི་གི་ཀླད་པ་དེ་གི་རེད་བ། ད་མིག་གི་དབང་པོ་ལ་ག་དུས་ནས་ཀྱི་རི་མོ་དང་ད་ཅིག་ག་ལབ་དགོས་རེད། པར་དང་ག་རེ་ནས་དེ་འཁྲུག་ཆ་དོད་པོ་ཞེ་པོ་དེ་འདྲ་མཐོང་དགོས་རེད་བ། དེ་མ་མཐོང་བ་ན་ཉོབ་པས་ཉོབ་སྣང་སྐྱེ། དེ་འདྲའི་གི་ད་ཅིག་ག་ལབ་དགོས་རེད། ཁོ་ལ་གོམས་གཤིས་འཇགས་དགོས་རེད། བྱས་ཙང་ང་སྤུ་གུ་འདི་རིགས་འདི་ད་རྗེས་ལ་འཛིན་གྲྭ་ནང་འགྲོ་དུས། ད་རྒྱུན་རིང་པོ་ཅིག་ག་ལབ་དགོས་རེད། ད་འཕྲུལ་ཆས་རིགས་ལ་འདུག་སེ་ནི་ཅིག་ག་ལབ་ངན་པ་ལངས་ཤོར་ཆགས་ཡོད་དུས། ད་འཛིན་གྲྭའི་ནང་ལ་སློབ་སྦྱོང་བྱེད་གར་འགྲོ་དུས། འཛིན་གྲྭའི་ནང་ལ་དགེ་རྒན་གྱིས་བསླབ་རྒྱུ་དེ་ད་ཁོས་ཀྱི་དེ་ག་ཟིག་གི་ག་ལབ་དགོས་རེད། འདི་མཐོང་གི་ཡོད་མ་རེད་ད། རེད་བ། ག་ལབ་དགོས་རེད། དོ་སྣང་བྱེད་ཡོད་པ་མཐོང་གི་ཡོད་མ་རེད། རེད་བ། ཉོབ་ཏོ་མཐོང་གི་ཡོད་རེད། ཙང་སྤུ་གུ་འདི་རིགས་འདི་སློབ་སྦྱོང་དང་དེ་འདྲའི་རིགས་ལ་དཔེ་དོ་སྣང་བྱེད་ཀྱི་ཅིག་ནུས་པ་ཅིག་ཡོད་མ་རེད། དཔེ་ཞན་པོ་ཆགས་ཀྱི་རེད། རེད་བ། ད་འདི་ང་ཚོས་དཔེ་མཚོན་འདྲ་བོ་ཅིག་གི་ཐོག་ནས་ཞུས་པ་ཡིན་ན། དཔེ་ཆ་མི་གཅིག་ཁ་ལག་ལ་སི་པན་མང་པོ་བླུགས་ནས་ཟ་མཁན་ཅིག་ཡིན་པ་ན། ད་ཁོ་སི་པན་ཁ་ཚ་བོ་ལབ་དེ་ལ་གོམས་བསྡད་ཡོད་དུས། རེད་བ། ཁ་ཚ་བོ་ལ་གོམས་བསྡད་དུས་རྗེས་ལ་ཁོ་སི་པན་ཁ་མེད་རྒྱུ་ཁ་ལག་ཅིག་སྤྲད་པ་ཡིན་ན། ཁོ་ཁ་ལག་དེ་ཞིམ་པོ་མེད་པ་དང་བྲོ་བ་མེད་པ་དང་། ད་ནང་བཞིན་གྱི་སི་པན་ནམ་རྒྱུན་མི་གཞན་པ་གི་ཁ་ཚ་བོ་མཐོང་ཡས་ཀྱི་སི་པན་ཅིག་བླུགས་ཡོད་ནས་ཀྱི། རེད་བ། འདི་ཁོ་ལ་ཁ་ཚ་བོ་མེད་པ་ཆགས་ཡས་རེད་བ། ཁོ་ལ་འདི་ང་ལ་ད་དུང་སི་པན་འདི་ཁ་ཚ་བོ་ཞེ་དྲག་མི་འདི་ལས་མང་དགོས་ལབ་ཡས་ཅིག་ཡོད་རེད་བ། ད་འདི་འདྲ་བོ་དཔེ་མཚོན་འདི་འདྲ་བོ་རེད། བྱས་ཙང་ང་ཅིག་ག་ལབ་དགོས་རེད། སྤུ་གུ་གི་དོ་སྣང་ལབ་ཡས་དེ་ཆུང་རུ་འགྲོ་གི་ཡོད་པ་དེ་ད་ཞིབ་འཇུག་མང་པོ་ཐོག་ནས་གསལ་པོ་ཞེ་པོ་བཤད་ཡོད་རེད་བ། ག་ཚོད་ཀྱི་སྤུ་གུ་དེ་འཕྲུལ་ཆས་རིགས་ལ་མང་ང་དེ་དང་དོད་ཡོད་པ་ནས་ཀྱི་རེད་བ། བེད་སྤྱོད་མང་ང་བཏང་གི་ཡོད་ནས་ཀྱི་ད་དོ་སྣང་ལབ་ཡས་དེ་ཆུང་རུ་ཞེ་པོ་འགྲོ་གི་འདུག་གཅིག་བྱས་རེད་བ། གཉིས་པ་དེ་ལ་ད་སྤུ་གུ་གི་ག་ལབ་དགོས་རེད། རྩེད་མོ་རྩེ་ཡས་ཀྱི་དུས་ཚོད་ཅིག་ཡོད་རེད་བ། ད་1950གི་ནང་ལོགས་སྤུ་གུ་འདྲ་བོ་ཡིན་པ་ན་འཕྲུལ་ཆས་ཀྱི་རིགས་དེ་ག་ཞེ་པོ་ཞེ་པོ་གི་ཡར་རྒྱས་ཕྱིན་མི་འདུག་དམིགས་བསལ་གྱི་ནུབ་ཕྱོགས་རྒྱལ་ཁབ་ལ་གི་རེད་བ། ཅིག་ཡར་རྒྱས་ཕྱིན་མི་འདུག་དེའི་སྐབས་ལ་སྤུ་གུ་མང་པོ་ཅིག་ད་ཕྱི་ལོགས་ལ་ཕྱིན་ནས་རྩེད་མོ་རྩེ་ཡས་ཀྱི་དུས་ཚོད་ཅིག་ཡོད་རེད་བ། དེ་དཔེ་འབེལ་པོ་བྱས་རེད་བ། ཨ་ནི་རྩེད་མོ་མང་པོ་རྩེ་མཁན་སྤུ་གུ་བྱས་རེད་བ། དེ་འདྲའི་གི་རྩེད་མོ་རྩེ་ཡས་དེ་གཟུགས་པོ་ལ་བརྡབ་གསིག་བཏང་ནས་རྩེད་མོ་རྩེ་ཡས་དེ་གི་ང་ཚོ་གི་ད་གཟུགས་པོ་ལ་ད་ཕན་གྱི་ཡོད། ད་ང་ཚོ་གི་ད་ཅིག་ལམ་སང་ང་ཚོ་ཧ་གོ་གི་རེད་བ། གཟུགས་པོའི་འཕྲོད་བསྟེན་ལ་ཕན་གྱི་ཡོད་བ། ཡིན་ནའི་དེ་གི་ཀླད་པའི་འཚར་ལོངས་དང་ད་ག་ནང་བཞིན་སྤྱི་ཚོགས་ནང་ལོགས་ལ་སོ་ཤལ་སི་ཀིལ་སི་ལབ་ཀྱི་འདུག་བ། སྤུ་གུ་མི་དང་མི་བར་འབྲེལ་བ་བྱེད་ཡས་ཀྱི་རྩལ་དེ། ད་ག་ནང་བཞིན་གྱི་ཨ་ནི་ཅིག་ག་ལབ་དགོས་རེད། སེམས་ཀྱི་ཨི་མོ་ཤོ་ནལ་ཌི་ཝེ་ལོབ་མེན་ཊི་རེད་བ། སེམས་ཀྱི་ཚོར་སྣང་གི་ཐོག་ནས་ཅིག་ཡར་རྒྱས་འགྲོ་ཡས་དེ་འདྲ་ཡོད་རེད་བ། འཚར་ལོངས་འགྲོ་ཡས་བྱས། དེ་གའི་ལས་ཀྱི་ཞེ་པོ་ཅིག་ཕན་གྱི་ཡོད་རེད་ད། རེད་བ། ད་དེ་ངས་རྒྱུ་མཚན་གཅིག་གི་ཐོག་ནས་བཤད་པ་ན། སྤྱིར་བཏང་ནི་ད་ང་ཚོ་མེ་མལ་སི་ལབ་ཀྱི་རེད་བ། ནུ་གསོ་སེམས་ཅན་ལབ་ཀྱི་འདུག་བ། དེ་གའི་འདུག་སེ་ཞིབ་འཇུག་བྱས་པ་ན་ནུ་གསོ་སེམས་ཅན་གྱི་ནང་ལོགས་ཀླད་པའི་འཚར་ལོངས་ག་ཚོད་ཀྱི་ཡག་ག་ཡོད་ན། ཀླད་པ་ག་ཚོད་ཆེ་ཡོད་ཀྱི་ནུ་གསོ་སེམས་ཅན་དེ་གི་སྤུ་གུ་ཅིག་ཡོད་རེད་བ། འདི་ཆུང་ཆུང་གི་དུས་རྩེད་མོ་མང་ང་རྩེ་གི་ཡོད་པ་དེ་ཁོང་ཚོས་མཐོང་ཡོད་རེད་བ། ད་འདི་ལབ་དུས་ནུ་གསོ་སེམས་ཅན་ནང་ལོགས་ནས་ཀླད་པའི་གི་ཆེ་ཆུང་གི་ཐོག་ནས་དང་ཀླད་པའི་འཚར་ལོངས་དང་དེ་འདྲའི་ཐོག་ནས་བཤད་པ་ན་ང་ཚོ་མི་ལབ་དེ་ཆེ་ཤོས་ཆགས་བསྡད་ཡོད་རེད། དེ་ལབ་དུས་ང་ཚོ་མི་གི་སྤུ་གུ་ལབ་དེ་ཆུང་ཆུང་གི་དུས་རྩེད་མོ་མང་པོ་རྩེ། རྩེད་མོ་རྩེ་དུས་ཚོད་མང་པོ་དགོས་ཡ་དེ་དཔེ་གལ་ཆེན་པོ་ཆགས་བསྡད་ཡོད་རེད། མི་གི་སྤུ་གུ་གི་མི་གི་ཀླད་པའི་འཚར་ལོངས་ཆེད་དུ། ད་འཕྲུལ་ཆས་ཀྱི་དུས་ཚོད་འདི་ནང་ལོགས་ལ་རེད་བ། སྤུ་གུ་མང་པོ་ཅིག་ད་འཕྲུལ་ཆས་ཀྱི་མདུན་ལ་དུས་ཚོད་མང་པོ་བཏང་དུས། འདི་ཕྱི་ལོགས་ལ་ཕྱིན་ནས་ཁོ་རང་ཚོ་ཁོ་རང་རྩེད་མོ་རྩེ་ཡ་ཅིག་ཡོད་རེད་བ། འོ་འདི་དུས་ཚོད་དེ་དཔེ་ཉུང་ཉུང་འགྲོ་གི་ཡོད་རེད་བ། འདི་ཉུང་རུ་འགྲོ་བའི་རྒྱུ་མཚན་ལ་བརྟེན་ནས། ད་དཀའ་ངལ་སྔོན་མ་1990 50 60ནང་ལོགས་ལ་དཀའ་ངལ་མེད་པའི་གི་དཀའ་ངལ་མང་པོ་ཅིག་དེང་སང་གསར་པ་ཆགས་བསྡད་ཡོད་རེད་བ། སྤུ་གུའི་ནང་ལོགས་ལ་དཔེར་ན་ཆ་བཞག་པ་ན། སེམས་ཀྱི་ཐོག་ནས་རེད་བ། དཀའ་ངལ་མང་པོ་ཡོད་བ། ང་ཚོ་ཨིན་ཇིའི་ཐོག་ནས་ཌི་པི་རེ་ཤན་ལབ་ཀྱི་འདུག་བ། ད་ག་ནང་བཞིན་གྱི་ད་ཨེན་ཛའི་ཊི། སེམས་ནད་དང་འབྲེལ་བ་ཡོད་དཀའ་ངལ་མང་པོ་ཆགས་ཡ། ད་ག་ནང་བཞིན་གྱི་སྤུ་གུ་གི་གཟུགས་པོ་གི་ད་ཅིག་ལྗིད་ཁོག་ཡོད་རེད་བ། ལྗིད་ཁོག་ཆ་ནས་ཡང་ཅིག་ད་ཕྱི་ལོགས་ལ་རྩེད་མོ་རྩེ་ག་འགྲོ་གི་མེད་དུས་ནང་ལ་ས་གཅིག་ལ་རྒྱུན་རིང་པོ་བསྡད་ཀྱི་ཡོད་དུས། བྱས་ཙང་འདི་གི་ཡང་སྤུ་གུའི་གཟུགས་པོ་གི་ལྗིད་ཁོག་དེ་རེད་བ། ད་ཅིག་ལྗིད་ཁོག་གི་ཚད་རན་པོ་དེ་ནས་བརྒལ་འགྲོ་ཡ་རེད་བ། ད་ག་ནང་བཞིན་གྱི་ད་ངས་སྔོན་ཞུས་པ་ནང་བཞིན། སྤུ་གུ་མང་པོ་ཅིག་རྗེས་ལ་ད་མི་ཡག་དེ་འདྲའི་སྤུ་གུ་ཆུང་ཆུང་ཅིག་འཕྲུལ་ཆས་རིགས་ལ་ཞེ་པོ་ཅིག་གི་དགའ་པོ་བྱས། འཕྲུལ་ཆས་ལ་བེད་སྤྱོད་ཞེ་པོ་བྱེད་མཁན་གྱི་སྤུ་གུ་ཅིག་ཆེན་པོ་ཆགས་དུས་རེད་བ། ཨ་ནི་ཅིག་ག་ལབ་དགོས་རེད། མི་དང་མི་མཉམ་དུ་འབྲེལ་བ་བྱེད་མ་ཤེས་མཁན་རེད་བ། སྤྱི་ཚོགས་ནང་ལོགས་ལ་རེད་བ། སོ་ཤལ་སི་ཀིལ་སི་མེད་པ། ད་དེ་འདྲའི་གི་དཀའ་ངལ་མང་པོ་ཅིག་འཕྲད་བསྡད་ཀྱི་ཡོད་རེད་བ། བྱས་ཙང་ད་འདི་ངས་ཅིག་ཞུ་འདོད་བྱུང་། ཨ་ནི་མཐའ་མ་དེ་ལ་ངས་འདི་ཞུ་དགོས་བསམས། ང་ཚོ་ད་ཕ་མ་མང་ཆེ་སོ་སོའི་སྤུ་གུ་སློབ་སྦྱོང་ཡག་པོ་ཆགས་ཡ་ད་དེ་འདྲའི་གི་ད་ཅིག་ག་ལབ་རེ་བ་ཤུགས་ཆེན་པོ་བྱེད་ཀྱི་ཡོད་རེད་བ། བྱས་ཙང་ཀ་འཕྲུལ་ཆས་རིགས་བེད་སྤྱོད་ག་ཚོད་མང་ང་བཏང་བ་ཡིན་ནའི་ཞིབ་འཇུག་ག་རེ་བཤད་ཀྱི་ཡོད་རེད། འཕྲུལ་ཆས་རིགས་བེད་སྤྱོད་ག་ཚོད་མང་ང་བཏང་བ་ཡིན་ནའི་འདི་ག་གི་སྤུ་གུ་འདི་སློབ་གྲྭའི་ནང་ལོགས་ལ་རེད་བ། སློབ་སྦྱོང་གི་ག་ལབ་རེད། ག་ལབ་རེད། བརྒྱ་ཆ་དང་མ་སོང་ནས་དམའ་བ་ཡོད་བ་རེད་བ། འབྲེལ་བ་འདི་གསལ་པོ་གསལ་པོ་ཞིག་མཐོང་ཡོད་རེད། བྱས་ཙང་ང་ད་འདི་རྒྱུ་མཚན་འདྲ་བོ་གཅིག་ཞུ་བ་ན། འདི་ལ་རྒྱུ་མཚན་མང་པོ་བཤད་ཡ་རེད། རྒྱུ་མཚན་གཅིག་ཞུ་བ་ན་དཔེ་བྱས་ན་སྤུ་གུ་འཕྲུལ་ཆས་རིགས་བེད་སྤྱོད་མང་པོ་གནང་མཁན་འདི་རེད་བ། དགོང་དག་གཉིད་ཡག་པོ་རག་གི་ཡོད་མ་རེད། རེད་བ། ད་དགོང་དག་མང་པོ་ཅིག་ད་ལག་ཐོག་ཁ་པར་དང་དེ་འདྲས་རེད་བ། ཊེབ་ལེཊ་དང་དེ་འདྲས་ཀྱི་ལ་ད་ཁོང་ཚོས་རྩེད་མོ་རྩེ་གི་ཡོད་ནའི་འདྲ། ད་ག་ནང་བཞིན་གྱི་ད་དྲ་རྒྱའི་ནང་ལོགས་ལ་རེད་བ། ད་དེང་སང་ངོ་དེབ་དང་དེ་འདྲའི་ནང་ལོགས་ལ་ད་ཅིག་མང་པོ་བྱེད་ཡ་ཡོད་རེད་བ། ཅེས་དེ་འདྲའི་གི་དུས་ཚོད་མང་པོ་བཏང་ཡོང་དུས་ཁོང་ཚོ་གཉིད་ཡག་པོ་མ་རག་དུས། གཉིད་ཡག་པོ་མ་རག་པའི་རྒྱུ་མཚན་ལ་བརྟེན་ནས་རེད་བ། ཨ་ནི་སློབ་གྲྭའི་སློབ་སྦྱོང་འཐུས་ཤོར་འགྲོ་ཡ། ད་དེ་གའི་ཞིབ་འཇུག་གི་ཐོག་ནས་བཤད་དགོས་རེད། དཔེ་བྱས་ན། Boston College ལབ་ཨ་རིའི་ནང་ལོགས་ལ་ཀོ་ལེཇ་ཡོད་རེད་བ། 2012ལ་ཁོ་རང་ཚོས་ཞིབ་འཇུག་བྱེད་དུས། ཁོ་རང་ཚོའི་ཞིབ་འཇུག་དེ་ནང་ལོགས་ལ་སྤུ་གུ་ལོ་9ནས་10བར་གྱི་སྤུ་གུ་དེ་གས་རེད་བ། ནང་ལོགས་ནས་སྤུ་གུ་75%རེད་བ། དྲ་རྒྱ་དང་དེ་འདྲས་ད་གང་ལྟར་འཕྲུལ་ཆས་བེད་སྤྱོད་བཏང་ནས་གཉིད་ཡག་པོ་རག་གི་མི་འདུག་གཉིད་ཡག་པོ་མ་རག་པའི་རྒྱུ་མཚན་ལ་བརྟེན་ནས་ཁོང་ཚོའི་སློབ་གྲྭའི་ནང་ལ་སློབ་སྦྱོང་གི་འཐུས་ཤོར་ཞེ་པོ་ཆེན་པོ་འགྲོ་གི་ཡོད་པ་འདི་ཞིབ་འཇུག་ཐོག་ནས་ཤེས་དགོས་རེད་བ། བྱས་ཙང་ད་འདི་གས་ངས་ད་ད་དུང་འདི་ལས་མང་ང་ཅིག་ཞན་ཆ་མང་པོ་བཤད་ཡ་ཡོད་རེད། དེ་ནས་ངས་གཙོ་བོ་ད་ང་རང་ཚོ་ཕ་མའི་དངོས་གནས་སྐོར་སེམས་འཚབ་བྱེད་དགོས་ཡ་གི་ད་ཅིག་རྒྱུ་མཚན་ངས་འདི་གས་འདྲ་བོ་ཆགས་བསྡད་ཀྱི་འདུག་བསམ་གྱི་འདུག་ལགས། ཨ་ནི་འདི་དང་བསྟུན་བྱས་ད་དེ་ཚོ་ད་སྤུ་གུ་དེ་ཚོ་མང་པོ་ཅིག་ད་སོ་སོ་ད་ལག་ཐོག་ཁ་པར་དང་ད་འཕྲུལ་ཆས་རིགས་དེ་དུས་མང་པོ་འདི་གཟིགས་དུས་དུས་སྐབས་སུ་ལ་དུས་ཚོད་མང་པོ་ཅིག་འདི་ད་སློབ་སྦྱོང་དང་འབྲེལ་བ་མེད་མཁན་དུས་ཚོད་མང་པོ་ཅིག་བཏང་བསྡད་པ་ར། དེ་བཏང་བསྡད་དུས་ཁོང་ཚོ་མང་པོ་ཅིག་ད་ཉིན་རེ་ཉིན་རེ་ད་ང་ཚོ་ཁ་ལོ་ད་དེང་དུས་ཀྱི་ད་ཤུགས་རྐྱེན་རུ་ཨིན་སྐད་ནས་ཞུ་ན་popular culture རུ་ད་དེ་འདྲའི་ད་མང་པོ་ཅིག་མཐོང་བསྡད་དུས་སྐབས་སུ་ལ་འདི་ད་ཕ་མ་དང་ཕྲུ་གུ་གཉིས་ཀ་གི་དོ་སྣང་རུ་ག་འདྲ་རུ་འདི་སྒང་ལ་ད་སེམས་འཚབ་བྱེད་དགོས་ཡ་ཅིག་ཆགས་ཀྱི་ཡོད་ན་མེད་ན་འདི་ཅིག་གསུང་རོགས་གནང་། ད་ད་ལྟ་ཁྱེད་རང་གིས་སྔོན་ནས་ཞུས་པ་ནང་བཞིན་ཨིན་ཇིའི་ནང་ལ་popular culture ལབ་དེ་ད་འདི་གའི་རེད་བ། དཔེ་བྱས་ན་སྤུ་གུ་འདི་གའི་ད་དེང་སང་དྲ་རྒྱ་དང་དེ་འདྲ་བེད་སྤྱོད་བཏང་ནས་ད་ལྟད་མོ་འདྲ་བོ་ལྟ་ཡ་གསར་པ་ག་རེ་འདུག་དུག་ལོག་དཔེ་གསར་དེ་འདྲ་ མང་ཆེ་འདི་ནུབ་ཕྱོགས་པ་གི་ད་ལྟ་བ་རུ་ད་འདི་ཆགས་ཡོད་ད་ད་ས་དཔེ་ཞུ་ས་རུ་ཅི། བྱས་ཙང་ད་དེ་འདྲའི་གི་ཡང་ནུབ་ཕྱོགས་ཀྱི་ཐོག་ནས་ད་ནུབ་ཕྱོགས་ཀྱི་ག་ལབ་དགོས་རེད། ད་གོམས་གཤིས་ལབ་དགོས་རེད་བ། བྱས་ཙང་ད་དེ་འདྲའི་གི་ཐོག་ནས་སྤུ་གུ་ལ་ཅིག་ད་ཅིག་སྐྲ་བཞར་སྟངས་དང་དུག་ལོག་གོན་སྟངས་དང་ཁ་ལག་ག་རེ་ག་རེ་ཟ་ཡ་འདུག་ད་དེ་འདྲའི་ལྟ་ཡ་འབྱོར་བ། ད་ནང་བཞིན་ད་ལྟད་མོ་གསར་པ་ག་རེ་འདུག་གཞས་གསར་པ་ག་རེ་འདུག་དེ་འདྲའི་ལྟ་ཡ་དང་ད་འདི་གའི་ཕར་ཚུར་གྲོས་བསྡུར་བྱས་ད་འདི་གའི་ཞེ་པོ་ཅིག་ང་ཚོ་སྟངས་འཛིན་བྱེད་ཐུབ་ཡ་ཅིག་ཡོད་མ་རེད་བསམ་གྱི་འདུག་རེད་བ། ད་འདི་ཁོ་སྤྱི་ཚོགས་ཀྱི་འགྱུར་བ་ཁོ་རང་ལྟ་ནི་ད་མི་གི་ད་ཅིག་ཁམས་དང་མོས་པ་ལབ་དགོས་རེད་བ། འོན་ཏེ་འགྱུར་བ་འགྲོ་འགྲོ་གི་རེད་བ། ད་ཡིན་ནའི་གི་ད་ང་ཚོ་ད་ལྟ་འདི་འདི་དང་འབྲེལ་བ་ཡོད་པའི་གི་ངེད་ཀྱི་ཅིག་གནས་ཚུལ་གཉིས་ཅིག་གལ་ཆེན་པོ་མཐོང་གི་འདུག་རེད་བ། གཅིག་དེ་ད་ག་རེ་ལབ་པ་ན་དཔེ་བྱས་ན་སྤུ་གུ་ཆུང་ཆུང་དམིགས་བསལ་གྱི་སྤུ་གུ་ཆུང་ཆུང་མང་པོ་ཅིག་ད་དེང་སང་ངོ་དེབ་ནང་ལོགས་ལ་ད་སྤུ་གུ་ཆུང་ཆུང་འདི་གས་ཀྱི་ཡོད་རེད་བ། ཨ་ནི་དེ་གི་ངོ་དེབ་ནང་ལོགས་ལ་ད་པར་བླུགས་ཡས་རེད་བ། ད་དེང་སང་ང་ཚོ་སེལ་ཕི་ལབ་ཀྱི་འདུག་བ། དེ་འདྲའི་པར་དེ་འདྲ་བརྒྱབ་ཨ་ནི་པར་བླུགས་ཨ་ནི་བྱེད་དུས་རང་བཞིན་གྱི་སྤུ་གུ་ཕན་ཚུན་བར་ལ་འགྲན་བསྡུར་ཅིག་སླེབས་འགྲོ་གི་རེད་བ། ད་ངེད་ཀྱིས་ད་རིང་དུག་ལོག་འདི་གོན་ནས་པར་རྒྱག་དུས་རེད་བ། ང་ཁོ་ལས་སྙིང་རྗེ་ཡོད་མེད། ང་ཁོ་ལས་རྒྱགས་པ་ཡོད་མེད། ང་ཁོ་ལས་སྐམ་པ་ཡོད་མེད་རེད་བ། ད་དེ་འདྲའི་གི་འགྲན་བསྡུར་འདྲ་བོ་ལ་ནས་མཚུངས་བསྡུར་ལ་དེ་རང་བཞིན་གྱི་སླེབས་འགྲོ་གི་འདུག་བ་སྤུ་གུ་ནང་ལོགས་ལ། བྱས་ཙང་ད་འདི་ང་ཚོའི་གི་ཨིན་ཇི་ནང་ལོགས་ལ་body image ལབ་ཅིག་འདུག་བ། བྱས་ཙང་སོ་སོ་ག་འདྲ་མཐོང་གི་འདུག་རེད་བ། སོ་སོ་ང་རྒྱགས་པ་ཡིན་པ་ན་སྐམ་པོ་ཡིན་ན་རིང་པོ་ཡིན་ན་ད་གང་ལྟར་ད་སོ་སོའི་གི་ཕྱི་ལོགས་ཀྱི་གཟུགས་འདི་རེད་བ། ད་གང་ལྟར་ད་ག་གམ་གྱི་མཛེས་པོ་ཡོད་མེད་འདི་ཞེ་པོ་ཅིག་གི་གལ་ཆེན་པོ་མཐོང་ཡ་ཅིག་རེད་བ། བྱས་ཙང་ང་ད་འདི་དཀའ་ངལ་ཅིག་ཆགས་ཀྱི་ཡོད་རེད་བསམ་གི། ད་འདི་འཕྲུལ་ཆས་ཀྱི་རིགས་བེད་སྤྱོད་བཏང་དྲ་རྒྱ་རིགས་ཤུགས་ཆུང་བེད་སྤྱོད་བཏང་དུས་ད་འདི་སྤུ་གུ་ཆུང་ཆུང་རྒྱུད་ལ་ཀླད་པའི་ནང་ལ་ད་ཆུང་ཆུང་སྐབས་ནས་body image ལབ་ཀྱི་རེད་བ། སོ་སོ་ག་འདྲ་མཐོང་གི་ཡོད་མེད་འདི་ལ་ཅིག་ཞེ་པོ་ཅིག་གི་ཅིག་ག་ལབ་དགོས་རེད། སེམས་འཚབ་སྐྱེ་དགོས་དང་དངངས་སྐྲག་ཞེ་པོ་བྱེད་དགོས་དེ་འདྲའི་གི་གནས་སྟངས་འདྲ་བོ་ཆགས་ན་ད་འདི་ཕ་མས་ཀྱི་ཡང་མགོ་ཚོས་དགོས་ཀྱི་རེད་བསམ་གི་འདུག་རེད་བ། བྱས་ཙང་ང་ཚོ་གི་ད་ཞིབ་འཇུག་ཁ་ཤས་ནང་ག་རེ་མཐོང་ཡོད་ལབ་ན་བུ་མོ་ཆུང་ཆུང་ལོ་5། ལོ་5ལབ་ན་དཔེ་ཆུང་ཆུང་རེད་བ། ལོ་5སྐབས་དུ་ནས་ཁོ་རང་ཚོ་སོ་སོའི་གི་ཕྱི་གི་གཟུགས་ཡོད་རེད་བ། འོ་འདི་ག་ལ་ད་ཅིག་ག་ལབ་དགོས་རེད། གཟབ་གཟབ་བྱེད་ཡ་དང་དོ་སྣང་བྱེད་ཡ་དང་དེ་འདྲས་ཡོད་རེད་བ། འདི་ཤུགས་ཆེན་པོ་ཞེ་པོ་ཅིག་རེད་བ། ད་སྤྱིར་བཏང་དོ་སྣང་ཏོག་ཙམ་ཚང་མ་ལ་ཡོད་རེད་བ། མི་རྒན་པ་ལ་ཡོད་རེད། དེ་ནས་གི་ད་འདི་ཁོ་རང་ཚོ་གི་ད་གལ་ཆེ་ཤོས་མཐོང་ཡ་གི་རེད་བ། ལས་ཀ་གི་ནི་གལ་ཆེ་ཤོས་མཐོང་ཡ་གི་ད་གཞི་ཅིག་ཆགས་པ་ན་ད་འདི་དཀའ་ངལ་ཆགས་བསྡད་ཡོད་རེད་བ། བྱས་ཙང་ད་འདི་ང་ཚོ་ད་ལྟ་དྲ་རྒྱ་དང་འཕྲུལ་ཆས་རིགས་ཤུགས་ཆེན་པོ་བེད་སྤྱོད་བཏང་ཡ་གི་ཞན་ཆ་གཅིག་རེད། རེད་བ། ད་གཉིས་པ་དེ་ལ་ད་ལྟ་རྣམ་པ་ཕ་མ་མང་པོ་ཅིག་གིས་མཁྱེན་དགོས་ཡ་ཅིག་ལ་ད་སློབ་གྲྭའི་ནང་ལོགས་ལ་སྤུ་གུ་དང་སྤུ་གུ་བར་ལ་ཕར་ཚུར་ཐུབ་ཚོད་བཤད་ཡ་དང་དེ་འདྲས་ཡོད་པ་ད་ཕ་མ་མང་པོ་ཅིག་མཁྱེན་དགོས་རེད་བ། ད་དེང་སང་དྲ་རྒྱ་དང་འཕྲུལ་ཆས་རིགས་ཤུགས་ཆེན་པོ་ཅིག་བེད་སྤྱོད་བཏང་གི་ཡོད་དུས་ཐ་སྙད་གསར་པ་ཅིག་སླེབས་འདུག་ཨིན་ཇི་ནང་ལ་cyber bullying ལབ་ནས་རེད་བ། ད་ང་ཚོ་བོད་པའི་ཐོག་ནས་རགས་པ་འདྲ་བསྒྱུར་བ་ཡིན་ན། དྲ་རྒྱའི་བརྒྱུད་ནས་ཐུབ་ཚོད་བཤད་རེད་བ། ད་འདི་གའི་ཕྱོགས་གཅིག་ལྟ་དུས་ད་འདི་ག་གནད་འགག་མེད་པ་འདྲ་མཐོང་གི་རེད་དེ། ཕྱོགས་གཞན་པ་ལྟ་དུས་འདི་ ནམ་རྒྱུན་སྤུ་གུ་གཅིག་གིས་སྤུ་གུ་གཅིག་ལ་ཐུབ་ཚོད་བཤད་པ་ལས་ཀྱི་དཀའ་ངལ་ཆེ་ཅིག་ཆགས་སྲིད་རེད། ག་རེ་བྱས་ནས་ལབ་པ་ཡིན་ན། དྲ་རྒྱའི་ནང་ལོགས་ལ་དཔེ་ཆ་བཞག་ན། ཁྱེད་རང་ལ་རེད་བ། ཁྱེད་རང་སྐོར་ལ་ཚིག་རྩུབ་པོ་ཅིག་བྲིས་ནས་མི་གཞན་པ་ཚང་མ་ལ་བཀྲམ་པ་ཡིན་ན། རེད་བ། སྤུ་གུ་ཆུང་ཆུང་ཅིག་སྐོར་ལ་ཚིག་རྩུབ་པོ་ཅིག་ནས་མི་གཞན་པ་ཚང་མ་བཀྲམ་པ་དེ་མི་ཚང་མས་ཧ་གོ་དུས་སྤུ་གུ་འདི་གི་ད་སེམས་ཁམས་ལ་རྨ་བཟོ་ཡས་ཅིག་རེད་བ། རྨ་བཟོ་ཡས་དེ་དཔེ་ཤུགས་ཆེན་པོ་བཟོ་ཡས་རེད་བ། དེ་འདྲའི་རྒྱུ་མཚན་ལ་བརྟེན་ནས་སྤུ་གུ་ཁ་ཤས་ཅིག་སེམས་ནད་འདྲ་བོ་ད་ཌི་པི་རེ་ཤན་ལབ་ཀྱི་རེད་བ། ཨེན་ཛའི་ཊི་དེ་འདྲ་ཤུགས་ཆེན་པོ་ཆགས། སློབ་གྲྭར་འགྲོ་མཁན་མ་འགྲོ་ཡས་རེད་བ། ཨ་ནི་སློབ་སྦྱོང་དང་དེ་འདྲའི་ལས་ཀའི་འཐུས་ཤོར་འགྲོ་ཡས། དེ་འདྲའི་གི་ཉེན་ཁ་ཆེན་པོ་དེ་འདྲའི་ད་ག་འདྲ་ཕྱི་རྒྱལ་ཁག་དེ་བ་དེ་འདྲའི་དཀའ་ངལ་ཤུགས་ཆེན་པོ་ཞིག་འཕྲད་བསྡད་ཡོད་རེད་བ། ད་ང་ཚོ་སྤྱི་ཚོགས་ནང་ལོགས་ལ་ག་གམ་གི་དེ་གའི་དཀའ་ངལ་ཆེན་པོ་ཅིག་ཆགས་ཡོད་མེད་ཧ་གོ་གི་མི་འདུག་མ་གཞི། རྩ་བའི་ད་དྲ་རྒྱ་དང་ཅིག་འཕྲུལ་ཆས་བེད་སྤྱོད་མང་པོ་བཏང་ཡ་འགོ་བཙུགས་དུས་དེ་གའི་དཀའ་ངལ་དེ་གའི་འཕྲད་སྲིད་པ་ཅིག་རེད་བ། ཤུགས་ཆེན་པོ་ཅིག་འཕྲད་སྲིད་པ་གི། ང་ཚོ་བོད་པའི་སྤྱི་ཚོགས་ནང་། རེད་བ། ནོ། ང་ཚོ་བོད་པའི་སྤྱི་ཚོགས་ནང་དེ་ཅིག་འདི་གའི་ང་ཚོའི་ཕ་མས་ཀྱིས་མཁྱེན་དགོས་གལ་ཆེན་པོ་རེད་ཤག་ནོ། ཨ་ནི་ད་འཕྲུལ་ཆས་དེ་ཚོ་བེད་སྤྱོད་བྱེད་དུས་སྐབས་སུ་ད་མང་ཆེ་ད་ཕ་མ་གིས་ད་ལག་ཐོགས་ཁ་པར་ཡིན་ནའི་ག་རེ་ཡིན་ནའི་ད་ཊེབ་ལེཊ་ག་རེ་ཡིན་ནའི་ཕ་མས་ཕར་གནང་གི་ཡོད་རེད་བ། ད་འདི་ཕ་མ་གིས་ད་ཆུང་ཆུང་སྒང་ནས་ད་སློབ་ཕྲུ་གུ་དེ་ཚོ་ལ་ཨ་ནི་ད་སྟངས་འཛིན་བྱེད་དགོས་ཡ་རོ་ཞིག་ག་འདྲ་རོ་ཞིག་ཡིན་ན། ད་འདི་དུས་ད་ནི་ད་ཁོང་ཚོ་ག་ག་ལ་ད་ག་རེ་ག་རེ་ལྟ་གི་ཡོད་པ་ད་ཅིག་ཡོད་ར། ད་ལྟ་རྒྱལ་མཚན་ལགས་ཀྱིས་གསུངས་པ་ནང་བཞིན་ད་འདི་བེད་སྤྱོད་བྱས་ནས་མང་པོ་ཞིག་ཡང་ད་གནོད་མ་སྐྱོན་མང་པོ་ཞིག་དེ་ད་ལྟ་གསུངས་སོང་། ད་ཕྲུ་གུའི་ཀླད་པ་དང་ག་རེ་ཡིན་ནའི་འཚར་ལོངས་དང་ཨ་ནི་ད་མིའི་བར་འབྲེལ་བ་བྱེད་སྟངས་ལ་དཀའ་ལས་ཁག་པོ་ཆགས། དེ་ཡིན་དུས་ད་འདི་གི་ད་ཕ་མས་ཀྱི་སྟངས་འཛིན་ག་འདྲ་རོ་ཞིག་ད་སྟངས་འཛིན་བྱེད་སྟངས་ཀྱི་ཐོག་ནས་ཅིག་ལམ་སྟོན་འདྲ་བོ་ཅིག་ཁ་ཤས་ཞུས་པ་ཡིན་ན་རེད་བ། དང་ཤོས་འདི་ལ་ཕ་མ་ལབ་ཡ་དེ་གིས་ད་སྤུ་གུ་ལ་མིག་དཔེ་སྟོན་ཡ་དེ་རེད་བསམ་གྱི་འདུག་རེད་བ། མིག་དཔེ་སྟོན་ཡ། མིག་དཔེ་ཡག་པོ་སྟོན་ཡ། ག་རེ་བྱས་ནས་ལབ་པ་ན། ད་ཁ་སང་ཉེ་ཆར་ང་ཕ་མ་ཚོ་ལ་ཟབ་སྦྱོང་ཅིག་རེད་བ། ད་དམིགས་བསལ་གྱི་གློག་རྫས་དང་འབྲེལ་བའི་ཟབ་སྦྱོང་ཅིག་སྤྲད་ག་འདུག་ཟེར་ནས་ས་ཆ་མང་པོ་ཅིག་སྐོར་ར་བརྒྱབ་པ་རེད་བ། དེ་ལ་ཕ་མ་མང་པོ་ཅིག་གིས་ག་རེ་གསུང་གི་འདུག་ཞུས་པ་ན། ད་ང་ཚོའི་སྤུ་གུ་ལ་དེབ་ཀློག་ལབ་ཀྱི་ཡོད་ཟེར་བ། དེབ་ཀློག་བཅུག་གི་ཡོད། དེབ་ཉོ་གི་ཡོད། དེབ་ཀློག་ལབ་ཀྱི་ཡོད། དེ་ནི་སྤུ་གུ་དེབ་ཀློག་གི་མི་འདུག་ཟེར་བ། སྤུ་གུ་གིས་ག་བྱེད་ཀྱི་འདུག་ལབ་པ་ན། ད་ག་དུས་འདི་གི་ལག་ཐོགས་ཁ་པར་དང་ད་ག་ནང་བཞིན་གྱི་ཅིག་ཊེབ་ལེཊ་དེ་འདྲ་འཁྱེར། ཨ་ནི་རྩེད་མོ་རྩེ་ཡ་དེ་དགའ་བྱེད་ཀྱི་འདུག་ཨ་ནི་རྩེད་མོ་རྩེ་ཡ་ལ་དུས་ཚོད་ཞེ་པོ་བཏང་གི་འདུག་ད་འདི་ག་འདྲས་མེད་པ་བཟོ་དགོས་རེད་ལབ་ཀྱི་འདུག་བ། ངས་ཀྱི་དྲི་བ་ག་རེ་བཀོད་ཀྱི་ཡོད་ཞུ་བ་ན། པཱ་ལགས་དང་ཨ་མ་ལགས་ཁྱེད་རང་ཚོ་དེབ་ཀློག་གི་ཡོད་པས་རེད་བ། དེབ་ཀློག་གི་ཡོད་པས། ཁོ་རང་ཚོ་དེབ་མ་ཀློག་མཁན་རེད་ཤག་རེད་བ། ཀློག་གི་མི་འདུག་ཁོ་རང་ཚོ་ལྟད་མོ་ལྟ། ཁོ་རང་ཚོ་ལག་ཐོགས་ཁ་པར་ནང་ལ་ཅིག་དུས་ཚོད་མང་པོ་ཞིག་བཏང་བ་ཡིན་ན། སྤུ་གུ་གི་ཕ་མས་ཀྱིས་ག་རེ་བྱས་པ་དེ་བྱེད་ཀྱི་རེད་ད། སྤུ་གུ་ཆུང་ཆུང་ལ་དེ་ག་རེ་ལབ་པ་ཡིན་ན། ཕ་མས་ཀྱིས་ག་རེ་བྱས་པ་དེ་རྗེས་ཟློས་བྱས་ནས་ཁོ་རང་ཚོ་སློབ་སྦྱོང་མང་པོ་ཤེས་ཀྱི་ཡོད་རེད། བྱས་ཙང་ཀ་ད་གལ་ཆེ་ཤོས་དེ་ག་རེ་འདུག་ལབ་པ་ན། སྤུ་གུ་དང་མཉམ་དུ་ནང་ལ་ཡོད་དུས། ཨ་ནི་ད་བརྙན་འཕྲིན་ལྟ་ཡ་དང་ད་ག་ནང་བཞིན་ཀམ་པུ་ཊར་མདུན་ལ་རྒྱུན་རིང་པོ་བསྡད། ད་ག་ནང་བཞིན་གྱི་ཁ་པར་མདུན་ལ་རྩེད་མོ་རྩེ་ནས་ཕ་མ་ཁོ་རང་ཚོ་རྒྱུན་རིང་པོ་མ་བསྡད། བ། ད་འདི་ཕ་མ་གིས་མ་བྱེད་པ་ན་སྤུ་གུ་གིས་བྱེད་ཀྱི་མ་རེད། གཞན་པ་ཕ་མས་ཀྱིས་འདི་བེད་སྤྱོད་དུས་ཚོད་རིང་པོ་བྱས་ན་འདི་བེད་སྤྱོད་བཏང་གི་ཡོད་ན་ནང་ལ། ཨ་ནི་སྤུ་གུ་གིས་རང་བཞིན་མེད་པ་འདི་ལ་དབྱིངས་སླེབས་ནས་ཨ་ནི་བེད་སྤྱོད་བཏང་མཁན་ཆགས་ཀྱི་རེད། གཅིག་འདི་རེད་བ། གཉིས་པ་དེ་ལ་སྤུ་གུ་རེད་བ། ནང་ལ་སྤུ་གུ་ཁོ་རང་ཚོ་ཉལ་ཁང་ལོགས་ཀ་ཡོད་པ་ཡིན་ན། ད་ཁ་ཤས་ནང་ལ་ཕ་མ་དང་སྤུ་གུ་མཉམ་དུ་ཉལ་མཁན་དེ་འདྲ་ཡོད་ཀྱི་རེད། ཁ་ཤས་ཡང་ཕ་མ་སྤུ་གུ་ལ་ནང་ལ་ཉལ་ཁང་ལོགས་ཀ་ཡོད་ན། སྤུ་གུ་གི་ཉལ་ཁང་ནང་ལོགས་ལ་ཨ་ནི་འཕྲུལ་ཆས་རིགས་དེ་གས་འཁྱེར་ནས་རྩ་བ་ཉིད་འགྲོ་བཅུག་གི་ཡོད་མ་རེད་བ། ཁ་ཅིག་སྤུ་གུ་ཉལ་ཁང་ནང་ལོགས་ལ་ལག་ཐོགས་ཁ་པར་དང་ད་ག་ནང་བཞིན་ཊེབ་ལེཊ་དེ་གས་ཕ་མས་སྤྲད་ནས་དགོང་དག་ཉལ་ཁ་བཏང་བ་ཡིན་ན། ཨ་ནི་སྤུ་གུ་མ་ཉལ་བ་བྱས། ཨ་ནི་མཚན་ཕྱི་པོ་བར་དུ་ཨ་ནི་ཅིག་རྩེད་མོ་རྩེ་བསྡད། ད་ག་ནང་བཞིན་གྱི་ད་ངོ་དེབ་དེ་འདྲ་སྔོག་བསྡད། དེ་འདྲའི་གི་དཀའ་ངལ་ཅིག་གི་ཐོག་ནས་ཨ་ནི་དགོང་དག་གཉིད་ཡག་པོ་མ་རག་ཨ་ནི་འདི་གི་སང་ཉིན་སློབ་གྲྭ་འགྲོ་དུས་ཨ་ནི་ཅིག་སློབ་གྲྭའི་ནང་ལོགས་ལ་ཨ་ནི་དོ་སྣང་ཡག་པོ་སྤྲད་མ་ཐུབ་ཡས། གཉིད་བཟོ་རྒྱག་ཨ་ནི་དེ་འདྲའི་གི་དཀའ་ངལ་ཤུགས་ཆེན་པོ་ཅིག་ཆགས་བསྡད་ཀྱི་རེད་ཟེར་བ། དེ་ནས་གསུམ་པ་དེ་ལ་ག་རེ་འདུག་ལབ་པ་ན། སྤུ་གུ་ལ་དྲ་རྒྱ་ག་རེ་དགོང་དག་དང་འཕྲུལ་ཆས་རིགས་དེ་གས་སྤྲད་དེ་སྤུ་གུ་ལ་ཐོབ་ཐང་ཡིན། སྤུ་གུ་ཐོབ་ཐང་ཡིན་པ་འདྲ་བོ་མ་སྤྲད་པ་བྱས། ད་རྩ་བ་ཉིད་ནས་སྤུ་གུ་ལ་ལག་པ་འཆང་བཅུག་གི་མེད་ལབ་དེ་ཁག་པོ་ཡོད་ད། རེད་བ། ད་ཡིན་པ་ནས་ཀྱི་སྤུ་གུ་དེ་གལ་སྲིད་དྲ་རྒྱ་དང་ག་རེ་བེད་སྤྱོད་བཏང་གི་ཡོད་ནས་བཏང་དགོས་ན། ཁོ་འདི་ཁོ་གི་བེད་སྤྱོད་བཏང་བཅུག་པ་ལ་ཕ་མས་ཀྱིས་ཁྱེད་རང་ལས་འགན་འདི་གས་འདི་གས་བྱེད་པ་ན་ནི་ཁྱེད་རང་འདི་འདྲའི་བེད་སྤྱོད་བཏང་བཅུག་གི་ཡིན་ད་ལབ་ཡ་ཅིག་རེད་བ། དཔེ་མཚོན་ན་སྤུ་གུ་དེ་ནམ་རྒྱུན་ནས་རང་སྦྱོང་བྱེད་ཡས་རེད་བ། དེབ་ཀློག་ཡས། ད་ག་ནང་བཞིན་ནང་གི་ལས་ཀ་ཆུང་ཆུང་གི་འདི་འདྲ་རེད་བ། འདི་འདྲ་བྱེད་ཡས། འདི་གས་ཚང་མ་ཁྱེད་རང་གིས་བྱེད་དགོས་རེད། འདི་བྱེད་པ་ན་གཞི་ནས་ཁྱེད་རང་ད་ཆུ་ཚོད་ཕྱེད་ཀ་ཡིན་ན་འདྲ། རེད་བ། ཆུ་ཚོད་1་ཡིན་ན་ད་འདི་ཁྱེད་རང་འདི་དུས་ཨ་ནི་ཁྱེད་རང་ད་འདི་ཊེབ་ལེཊ་ཡིན་ན་འདྲ། གང་ལྟར་ཁ་པར་ཡིན་ན་འདྲ། ག་རེ་འདི་བེད་སྤྱོད་བཏང་ཆོག་གི་རེད་ལབ་ཡ་ཅིག་རེད་བ། གང་ལྟར་ཁོ་ལ་འདི་བེད་སྤྱོད་བཏང་ཐུབ་ཆོག་པ་ལ་ཁོ་ལ་འགན་སྤྲད་བ། འདི་གལ་ཆེན་པོ་རེད་ཤག་གཞན་པ་ཅིག་ཁོའི་ཐོབ་ཐང་ཡིན་པ་འདྲ་བོ་ག་དུས་ནས་ཀྱི་ཁོ་སྤྲད་ཤག་ཤག་ལེན་ཤག་ཤག་བྱས་ཏེ་ཏག་ཏག་བསྡད་ཀྱི་མ་རེད་ཟེར་བ། དེ་ནས་ངས་སྔོན་ཞུས་པ་ནང་བཞིན་ཕ་མས་ཀྱིས་ད་གལ་སྲིད་སྤུ་གུ་ལ་ནང་ལ་བསྡད་དུས་རེད་བ། ད་སྤུ་གུ་ལ་མགོ་སྐོར་ཡས་ཀྱི་ལག་ཐོགས་ཁ་པར་དང་ད་ག་ནང་བཞིན་གྱི་ད་ཊེབ་ལེཊ་རིགས་དེ་གས་ཁྱེད་རང་གིས་སྤྲད་མིན་པ་ཡིན་ན་རེད་བ། ད་འདི་སྤུ་གུ་དེ་འདི་གས་མ་སྤྲད་པ་བྱས་སྤུ་གུ་དེ་བཞག་བཞག་ན་འགྲིག་མ་རེད་བ། ད་སྤུ་གུ་ལ་ག་རེ་བྱེད་དགོས་ལབ་པ་ན། ད་འདི་ཚབ་ལ་ག་རེ་བྱེད་ཀྱི་ཡིན་པས་རེད་བ། ད་འདི་ངས་ཞུས་པ་ནང་བཞིན་ གལ་སྲིད་སྤུ་གུ་ལ་ཕ་མའི་ངོས་ནས་མཉམ་དུ་བསྡད་ནས་སྐད་ཆ་བཤད། སྒྲུང་བཤད་རེད་བ། སྤུ་གུ་མཉམ་དུ་བསྡད་ནས་དེབ་ཀློག་དེ་འདྲས་བྱས་པ་ན་ཨ་ནི་སྤུ་གུ་དེ་དམིགས་བསལ་གྱི་ལག་ཐོགས་ཁ་པར་དང་དེ་ག་ལ་ཞེ་པོ་ཅིག་གི་སྦྱར་དགོས་ཡ་གི་རྒྱུ་མཚན་ཆགས་ཀྱི་མ་རེད་བསམ་གྱི་འདུག་རེད་བ། བྱས་ཙང་ང་ད་འདི་བྱས་པ་ཡིན་ན་དཔེ་ཆ་ངེད་ཀྱིས་ད་ཞིབ་འཇུག་གཞན་པ་ཅིག་སྐོར་ལ་བཤད་དགོས་རེད་བ། ཨ་རིའི་ནང་ཞིབ་འཇུག་ཅིག་གིས་ག་རེ་བཤད་པ་རེད་ལབ་པ་ན། སྤུ་གུ་སྐྱེ་བ་ནས་ཕྱིན་ལོ་3་བར་དུ་གལ་སྲིད་སྤུ་གུ་དེ་ཉི་མ་རེ་རེ་ལ་ཆུ་ཚོད་རེ་རེ། ད་གང་ལྟར་བརྙན་འཕྲིན་ལ་འདྲ་རླུང་འཕྲིན་ལ་ད་གང་ལྟར་ཊི་ཝི་ལྟ་བཅུག་པ་ཡིན་ན། རེད་བ། དེ་གིས་སྤུ་གུ་དེ་ལོ་7་ལ་སླེབས་དུས་རེད་བ། འཛིན་གྲྭའི་ནང་ལོགས་ལ་སྤུ་གུ་དེ་དོ་སྣང་བྱེད་ཡས་ཀྱི་ནུས་པ་དེ་10%་གིས་ཞན་པ་ཡོད་རེད། སྤུ་གུ་གཞན་པ་ལས་རེད་བ། 10%་གིས་ཞན་པ་ཡོད་རེད། ད་གལ་སྲིད་དེ་མ་བྱས་པ་བྱས་སྤུ་གུ་དེ་གལ་སྲིད་སྐྱེ་བ་ནས་ཕྱིན་ལོ་3་བར་གྱི་དུས་ཚོད་དེ་ནང་ལོགས་ལ། ཕ་མའི་ངོས་ནས་ད་སྒྲུང་བཤད་རེད་བ། ད་ནང་བཞིན་གྱི་སྤུ་གུ་དེ་སྐད་ཆ་མང་པོ་བཤད། ད་ནང་བཞིན་གྱི་སྤུ་གུ་དེ་ལ་དེབ་ཀློག་ཡས་རེད་བ། ད་ནང་བཞིན་སྤུ་གུ་དེ་གང་ལྟར་མ་ལྟར་ཉི་མ་རེ་ལ་ཆུ་ཚོད་རེ་རེ་རེད་བ། གང་ལྟར་སྤུ་གུ་དེ་གི་ཀླད་པའི་འཚར་ལོངས་དང་འབྲེལ་བ་ཡོད་པའི་གི་ག་ལ་ལས་ཀ་དེ་འདྲས་རེད་བ། བྱེད་སྒོ་དེ་འདྲས་ག་རེ་བྱེད་པ་ནས་ཀྱི་འོ་འདི་བྱས་པ་ན་སྤུ་གུ་དེ་ལོ་7་ལ་སླེབས་དུས་སློབ་གྲྭའི་ནང་ལོགས་ལ་དོ་སྣང་བྱེད་ཡས་ཀྱི་ནུས་པ་དེ་30%་གིས་ཆེ་བ་ཡོད་རེད་ད། ད་འདི་ཞིབ་འཇུག་གིས་བཤད་ཀྱི་ཡོད་རེད་བ། ད་དེ་འདྲའི་རྒྱུ་མཚན་ལ་བརྟེན་ནས་ད་འཕྲུལ་ཆས་རིགས་དེ་ག་ཚོད་ཉུང་ཉུང་བེད་སྤྱོད་བཏང་ན་ཡག་གི་རེད་ད། རེད་བ། ཨ་ནི་དེབ་ཀློག་ཡས་དང་སྒྲུང་བཤད་ཡས་དང་སྤུ་གུ་མཉམ་དུ་དུས་ཚོད་བཏང་ནས་སྐད་ཆ་བཤད་ཡས་དང་འདི་གའི་རིགས་དེ་ག་ཚོད་མང་ང་བྱེད་པ་ནི་འདི་གའི་སྤུ་གུ་དེ་སློབ་གྲྭའི་ནང་ལོགས་ལ་སློབ་སྦྱོང་དང་ད་ནང་བཞིན་གྱི་ཅིག་སྤྱི་ཡོངས་ཀྱི་སློབ་སྦྱོང་ཙམ་མེད་པ་བྱས་སྤུ་གུ་དེ་སྤྱི་ཡོངས་ཀྱི་འཚར་ལོངས་ལ་ཕན་མང་ང་ཐོགས་ཀྱི་རེད་བ། འོ་འདི་ཞུ་ཡ་ཡིན། ཨ་ནི་ད་ཡང་ད་ལྟ་འདི་ད་ང་ཚོ་ད་ལྟ་འགན་འཛིན་ལགས་གསུངས་པ་ནང་བཞིན་ད་ཕ་མ་གི་ངོས་ནས་ད་སྟངས་འཛིན་བྱས་ད་ར། ད་ཕྲུ་གུ་ངོས་ནས་ད་སོ་སོ་དོ་བདག་ད་དུས་ཚོད་ད་ཁ་པར་ལ་ལག་ཐོགས་ཁ་པར་ནས་ད་དུས་ཚོད་བཏང་བའི་སྐབས་སུ་ལ་སོ་སོའི་ངོས་ཀྱི་ད་དོ་སྣང་ག་འདྲ་རེ་བྱེད་དགོས་ད་ག་རེ་ག་རེ་ལྟ་དགོས་ཡ་བྱོས་ར། ད་འདི་གི་ཐོག་ལ་ད་འདི་འདྲ་རོ་ལམ་སྟོན་རོ་ག་འདྲ་རོ། ད་འདི་དང་འབྲེལ་བ་ཡོད་ངས་ག་རེ་ཞུ་དགོས་བསམ་ལབ་པ་ན། རྩ་བའི་སྤུ་གུ་ཆུང་ཆུང་ཞེ་པོ་ཡིན་པ་ན་སྤུ་གུ་ཁོ་རང་ཚོ་རང་གི་ཞེ་པོ་ཞེ་པོ་གི་སོ་སོ་གི་ཅིག་ལག་ཐོགས་ཁ་པར་དང་ཊེབ་ལེཊ་དང་འདི་རིགས་དེ་བེད་སྤྱོད་བཏང་ཡ་ལ་སྟངས་འཛིན་ཞེ་པོ་སོ་སོའི་ངོས་ནས་བྱེད་ཐུབ་ཀྱི་མ་རེད་བ། ནི་སྤུ་གུ་ཨོ་ལོ་ཆེན་པོ་ཡིན་ན་ནི་བྱེད་ཐུབ་ཀྱི་རེད་བ། ད་དང་པོ་ཉིད་ལ་ངས་དུས་ཚོད་དེ་སྐོར་ལ་ཞུ་དགོས་བསམ་ཟེར་བ། ད་ཁོ་རང་ཚོ་གི་ད་ཅིག་ཀླད་པའི་ཚན་རིག་པ་དང་ད་ནང་བཞིན་སྤུ་གུ་ཆུང་ཆུང་གི་འཚར་ལོངས་དང་འབྲེལ་བ་ཡོད་པའི་གི་ད་མཁས་པ་དེ་འདྲ་ཡོད་རེད་བ། སློབ་སྦྱོང་བྱེད་མཁན་མཁས་པ་དང་ད་ནང་བཞིན་གྱི་ད་ཅིག་མི་མང་པོ་ཅིག་གིས་ག་རེ་བཤད་ཀྱི་འདུག་ཞུ་བ་ན། སྤུ་གུ་སྐྱེ་བ་ནས་ཕྱིན་ནས་ལོ་2་བར་གྱི་དུས་ཚོད་ཡོད་རེད་བ། འདི་བར་ལ་སྤུ་གུ་ལ་ད་འཕྲུལ་ཆས་རིགས་གང་ཡང་སྤྲད་རྒྱུ་ཡོད་མ་རེད་ཟེར་བ། རྩ་བ་ཉིད་ནས་ད་དམིགས་བསལ་གྱི་ང་ཚོ་རླུང་འཕྲིན་ལྟ་ཡ་ཅིག་ཡོད་རེད་བ། ཊི་ཝི་ལྟ་ཡ་ཅིག་ཡོད་རེད་བ། འོ་འདི་གས་ཀྱི་ལྟ་བཅུག་གི་ཡོད་མ་རེད། རྩ་བ་ཉིད་ནས། ལོ་2་བར་དུ། ཨོ། སྐྱེ་བ་ནས་ལོ་2་བར་དུ་ག་ཅི་ལབ་ན་འདི་བར་ལ་སྤུ་གུ་འདི་གི་ཀླད་པའི་འཚར་ལོངས་འགྲོ་ཡས་ཀྱི་དུས་ཚོད་གལ་ཆེ་ཤོས་དེ་ཆགས་ཀྱི་ཡོད་རེད་ད། རེད་བ། སྐྱེ་བ་ནས་ལོ་2་བར་ལ། སྤུ་གུ་འདི་སྤུ་གུ་གཅིག་སྐྱེ་དུས་སྤྱི་ཡོངས་ཀྱི་ཆ་ནས་ཨེ་ཝ་རེཇ་ཀླད་པའི་གི་ལྗིད་ཁོག་དེ་ག་ཚོད་རེད་ལབ་ན་གྷ་རམ་350་རེད། ཨ་ནི་སྤུ་གུ་འདི་ལོ་2་ཆགས་དུས་ཀླད་པའི་གི་ལྗིད་ཁོག་དེ་གོང་ནས་བཀྱགས་པ་ན་སྤྱི་ཡོངས་ཀྱི་ཆ་ནས་ཨེ་ཝ་རེཇ་ལབ་ཀྱི་རེད་བ། ལྗིད་ཁོག་དེ་ག་ཚོད་ཆགས་ཀྱི་ཡོད་ལབ་ན་ཧ་ལམ་གྷ་རམ་950། ཀི་ལོ་1་འདྲ་བོ་ཆགས་ཀྱི་ཡོད་རེད། ད་འདིའི་རྗེས་ལ་ཨ་ནི་མི་གཅིག་རྒན་པ་ཆགས་དུས་ད་གང་ལྟར་མི་གཅིག་གི་ཀླད་པའི་གི་ལྗིད་ཁོག་དེ་ག་ཚོད་ལབ་ན་ཀི་ལོ་1་དང་གྷ་རམ་400་རེད། རེད་བ། འདི་ལ་དུས་འདི་ནས་ག་རེ་གསལ་པོ་ཧ་གོ་ལབ་ན། སྐྱེ་བ་ནས་ཕྱིན་ལོ་2་བར་ལ་ཅིག་ཀླད་པ་གི་ལྗིད་ཁོག་ཅིག་ཡོད་རེད་བ། ལྗིད་ཁོག་ཐོག་ནས་བཤད་པ་ན་ཞེ་པོ་ཅིག་གི་ལྡབ་ལོ་གཉིས་ཀྱི་ད་ཆེ་རུ་འགྲོ་གི་འདུག་བ། ལྡབ་ལོ་གཉིས་ཀྱི་ཆེ་རུ་འགྲོ་གི་རེད་བ། དང་པོ་ཉིད་ལ་གྷ་རམ་350་ཡོད་དུས་ད་ཕ་གི་ལ་ཀི་ལོ་1་མ་ཟིན་ཆགས་ཀྱི་ཡོད་དུས་ཞེ་པོ་ཅིག་གི་ག་ལབ་དགོས་རེད། ད་འཚར་ལོངས་དུས་མྱུར་པོ་འགྲོ་གི་ཡོད་རེད། ད་དེའི་རྗེས་ལ་ཁོ་མི་ཚེ་གཅིག་གང་ཚང་ལ་གི་གྷ་རམ་400་མ་ཞིག་འཕར་གྱི་ཡོད་མ་རེད། བྱས་ཙང་འདི་འདྲའི་རྒྱུ་མཚན་ལ་བརྟེན་ནས་ཆུང་ཆུང་སྐབས་དུ་ད་ཅིག་སྤུ་གུ་འདི་འཕྲུལ་ཆས་ཐག་རིང་པོ་བཞག་ཡ་དེ་དཔེ་གལ་ཆེན་པོ། ཀླད་པའི་འཚར་ལོངས་ལ་རེད་བ། དང་གཟུགས་པོ་སྤྱི་ཡོངས་ཀྱི་འཚར་ལོངས་ལ་དཔེ་གལ་ཆེན་པོ་རེད་རེད་བ། ད་འདི་ནས་ལོ་3་ནས་ལོ་5་བར་ལ་ཨ་ནི་ཧེན་ཌི་ཝའི་སི་ལབ་ཀྱི་འདུག་བ། ལག་པ་ལ་འཁྱེར། དཔེ་ཆ་བཞག་པ་ན་ད་འདི་ཁ་པར་དང་ནི་ཞིག་ཊེབ་ལེཊ་རིགས་ཚང་མ་ལག་པ་ལ་འཁྱེར་རེད་བ། ཧེན་ཧེལ་ཌི་ཝའི་སི་དེ་གས་བ་རྩ་བ་ཉིད་སྤྲད་ཡ་ཡོད་མ་རེད། རེད་བ། ད་ཡིན་ནའི་གི་གལ་སྲིད་རླུང་ག་རེ་ཅིག་ཊི་ཝི་ལྟ་བཅུག་ཡ་ཡིན་པ་ཡིན་ན་ཡང་ཅིག་ཊི་ཝི་ནང་ལོགས་ལ་ད་དྲག་པོ་དེ་འདྲ་མེད། ཝའི་ལེན་སི་མེད་པ་ལབ་ཀྱི་རེད་བ། ཅིག་དྲག་པོ་རིགས་ཀྱི་ལྟད་མོ་དེ་འདྲ་མེད་པ་དང་དེ་འདྲ་ཡིན་པ་ན་ཡང་ཅིག་ཕ་མའི་ངོས་ནས་སྟངས་འཛིན་བྱས་ནས་ཡང་ཆུ་ཚོད་ཉིན་པ་རེ་ལ་ཆུ་ཚོད་གཅིག་གཅིག་སྟོན་ནས་འགྲིག་གི་རེད་ལབ་པ་རེད། ད་མང་ད་ལབ་པ་རེད་ད། རེད་བ། ད་འདི་ནང་ལོགས་ད་སི་ཀི་རིན་ཊའིམ་ལབ་ཞིག་འདུག་བ། ད་དེ་ཊི་ཝི་ཡིན་སྲིད་རེད། ཀམ་པིའུ་ཊར་ཡིན་སྲིད་རེད། རེད་བ། བྱས་ཙང་ང་ད་དེ་མང་ད་ལ་ཆུ་ཚོད་གཅིག་སྟོན་ནས་འགྲིག་གི་རེད་ཟེར་བ། ད་དེ་ནས་སྤུ་གུ་ལོ་6་ནས་ལོ་12་བར་ལ་ད་ལྟའི་གི་ཧེན་ཧེལ་ཌི་ཝའི་སི་ཕོན་དང་རེད་བ། ཁ་པར་དང་ད་ནང་བཞིན་གྱི་ཊེབ་ལེཊ་དེ་གའི་རྩ་བ་ཉིད་ནས་སྤྲད་མེད་པ་བྱས། ཡིན་ནའི་གི་ཡང་ཊི་ཝི་སྟོན་པ་ཡིན་ནའི་གི་མང་ད་ལ་རེད་བ། ད་གཞན་པ་ཊི་ཝི་དང་ཀམ་པིའུ་ཊར་ག་རེ་ཡིན་པ་ནས་སློབ་གྲྭ་ནང་བེད་སྤྱོད་གཏང་གི་ཡོད་ན་ཆུ་ཚོད་2་ལས་མང་ང་རྩ་བ་ཉིད་བཏང་ཡོད་མ་རེད། ཉི་མ་གཅིག་ལ་རེད་བ། བྱས་ཙང་ང་ད་འདི་འདྲའི་རོ་ཅིག་འདི་ནས་ ལོ་13་ནས་18་བར་ལ་ད་དུང་ཆུ་ཚོད་2་རང་འཇགས་བསྡད་ཀྱི་རེད། དེ་ནས་ལོ་13་ནས་18་བར་ལ་ཁ་པར་དང་དེ་གའི་རེད་བ། མཚམས་མཚམས་བེད་སྤྱོད་བཏང་ཆོག་འགྲིག་གི་ཡོད་རེད། ད་ག་ད་ལོ་12་བར་དུ་སྤུ་གུ་ལ་ཊེབ་ལེཊ་དང་ད་ནང་བཞིན་གྱི་སྤུ་གུ་ལ་ཅིག་ཧེན་ཌི་ཧེལ་ཌི་ཌི་ཝའི་སི་ལབ་ཀྱི་རེད་བ། ག་འདྲས་ཡིན་པ་ནས་ད་ག་ད་ཁ་པར་དང་དེ་གའི་ག་འདྲས་ཡིན་པ་ནས་ཀྱི་ལོ་12་བར་དུ་ད་མ་སྤྲད་ཡས་དེ་ལམ་སྟོན་ཞིག་ཡོད་རེད། ད་ཨ་རིའི་ནང་ལོགས་ལ་ད་ལམ་སྟོན་འདི་ང་ཚོས་ཀྱི་སེམས་ལ་བཞག་ན་ཡག་པོ་ཡོད་རེད་བསམ་གྱི་འདུག་རེད་བ། ད་ནང་བཞིན་གྱི་ད་ག་ལབ་དགོས་རེད། སྤུ་གུ་གཅིག་གིས་ད་གལ་སྲིད་འཕྲུལ་ཆས་ཀྱི་རིགས་ནང་ལ་ད་བེད་སྤྱོད་བཏང་ཡ་ཡིན་པ་ཡིན་ན། དམིགས་བསལ་གྱི་རྩེད་མོ་རྩེ་ཡ་དེ་འདྲ་ཡིན་པ་ན་ད་ཕ་མས་ཀྱིས་ལྟ་བ་ཡིན་ན་རེད་བ། དེང་སང་རྩེད་མོ་ཁ་ཤས་ད་མེ་མདའ་གཞུ་ཡ་དང་གང་ལྟར་དྲག་པོ་ཐོག་ནས་རེད་བ། ད་རྩེད་མོ་རྩེ་ཡ་དེ་འདྲ་ཡོད་རེད་བ། ད་དེ་གའི་རིགས་དེ་གའི་ཁེ་ཕན་ཐོགས་མ་རེད། ད་ཡིན་པ་ནས་ཀྱང་ཡང་སྤུ་གུ་དེ་གི་ཚིག་རེད་བ། ད་ཨིན་ཇི་གི་ཚིག་ཡིན་ན་འདྲ་གང་ལྟར་ཚིག་ཕྱུག་རུ་བཏང་ཡ། ཝོ་ཁེ་བུ་ལ་རི་ཕྱུག་རུ་བཏང་ཡ་དེ་འདྲའི་གི་རྩེད་མོ་དེ་འདྲ་ཡོད་རེད། ད་ནང་བཞིན་སྤུ་གུ་དེ་བསམ་བློ་བཏང་ཡ་རེད་བ། ད་སྤུ་གུ་དེ་བསམ་བློའི་ཡར་རྒྱས་བསམ་བློ་བཏང་ཡ་ཡར་རྒྱས་འགྲོ་ཡ་ཆེད་དུ་ཡང་རྩེད་མོ་དེ་འདྲ་ཡོད་རེད། ད་ནང་བཞིན་ལྟད་མོ་ལྟ་ཡ་ཡིན་པ་ནས་ཀྱི་ལྟད་མོ་ཚང་མ་ཆོ་མེད་པ་མ་རེད་རེད་བ། སྤུ་གུ་ཆུང་ཆུང་ནས་ལྟད་མོ་ད་དཔེར་ན་ཆ་བཞག་ན་ངས་དཔེ་མཚོན་ཞུ་བ་ན། 1970་80་ནང་ལོགས་ལ་ད་ཨ་རིའི་ནང་ལོགས་ལ་སེ་སི་མི་སི་ཊི་རི་ཊི་ལབ་ཀྱི་ཡོད་རེད་རེད་བ། སྤུ་གུ་ལྟད་མོ་ཆེ་ད་དེ་གའི་ལྟད་མོ་དེ་གའི་སྤུ་གུ་ཆུང་ཆུང་ལ་དངོས་གནས་སློབ་སྦྱོང་སྤྲད་ཡ་ཆེད་དུ་རེད་བ། ག་ལ་སྤུ་གུ་དེ་ཅིག་མགོ་འཁོར་ཡ་ཙམ་མིན་པ་མགོ་འཁོར་ཡ་དང་མཉམ་དུ་སློབ་སྦྱོང་སྤྲད། དེ་འདྲའི་གི་ཆེད་དུ་རེད་བ། ད་མཁས་པ་མང་པོ་ཅིག་གིས་ད་གོ་བསྡུར་བྱས་ནས་རེད་བ། ཨ་ནི་བཟོ་རྒྱུ་གི་ལྟད་མོ་ཅིག་རེད། ད་ནང་བཞིན་བྷི་ལུ་ཁུ་ལུ་སི་ལབ་ཅིག་ཡང་1990་ནང་ཐོན་པ་རེད་བ། འདི་གས་ད་ཅིག་ཕ་མ་དང་སྤུ་གུ་དང་དགེ་རྒན་དང་དེ་མང་པོ་ཅིག་གིས་ད་དགའ་བོ་བྱས་རེད་བ། ད་ནང་བཞིན་གྱི་མི་སི་ཊར་རོ་ཇར་སི་ནེ་བར་ཧུཌ་ལབ་ཅིག་རེད་ལྟད་མོ། བྱས་ཙང་ལྟད་མོ་ཚང་མ་ཅིག་བེད་སྤྱོད་མེད་པ་དང་ད་ནང་བཞིན་གྱི་ཅིག་རྩེད་མོ་རྩེ་ཡའི་རིགས་ཆ་ཚང་བེད་སྤྱོད་མེད་པ་དེ་འདྲ་མ་རེད་བ། གལ་སྲིད་ཕ་མའི་ངོས་ནས་ད་དོ་སྣང་བྱས་ནས་རེད་བ། ཨ་ལས་དེ་འདི་རིགས་འདི་ངའི་སྤུ་གུ་ལ་རྩེད་མོ་རྩེ་བཅུག་པ་ན་འདིའི་སྤུ་གུ་གི་ད་འཚར་ལོངས་ལ་རེད་བ། ཀླད་པའི་འཚར་ལོངས་དང་དེ་འདྲ་ཕན་ཐོགས་ཀྱི་འདུག་ཟེར་བ། འདི་གས་འདི་གས་ཕན་ཐོགས་ས་མ་རེད། དེ་འདྲའི་གི་དབྱེ་བ་དཔྱད་ཐུབ་ཡ་དེ་གལ་ཆེན་པོ་རེད་བསམ་གྱི་འདུག་ལགས། ལགས་སོ། ང་ཚོ་ད་རིང་གི་དྲ་བརྙན་གླེང་སྟེགས་ལས་རིམ་ད་ག་མཇུག་སྒྲིལ་གྱི་ཡིན། ད་རིང་གི་བརྗོད་གཞི་དེ་ནི་ད་ཕྲུ་གུ་ཚོ་ལ་ལག་ཐོགས་ཁ་པར་དང་ཨ་ནི་དེ་བཞིན་དུ་ཨ་ནི་འཕྲུལ་རིག་སོགས་མང་པོ་ཅིག་ནི་བེད་སྤྱོད་ག་འདྲ་བྱེད་དགོས་ཡོད་མེད་དང་ཨ་ནི་དེ་དང་འབྲེལ་བའི་སྐོར་ལ་ང་ཚོ་བགྲོ་གླེང་ཞུས་ཚར་བ་ཡིན། ད་རིང་གི་བགྲོ་གླེང་གི་ལས་རིམ་ནང་ལ་མཉམ་ཞུགས་གནང་མཁན་ཨ་ནི་རྡ་རམ་ས་ལ་ལ་ཡོད་པའི་བོད་ཀྱི་ཐེབས་རྩ་ཁང་གི་ཨ་ནི་ད་ཤེས་ཡོན་གྱི་ལས་འཆར་གྱི་འགན་འཛིན་འཇམ་དབྱངས་རྒྱལ་མཚན་ལགས་དེ་ཕེབས་ཡོད། ཨ་ནི་རྒྱལ་མཚན་ལགས་དེ་ང་ཚོ་ལས་འཆར་ཕེབས་པ་དེ་ལ་ཐུགས་རྗེ་གནང་ཞུ་ཡིན། ཐུགས་རྗེ་གནང་། Know more about Tibet and its issues. Watch panel discussion hosted by our moderators, covering Tibetan issues, social, educational, political, cultural. You can also watch it on our website, www.tibetonline.tv.